ཨ་ནི་གཅིག་རང་གཅིག་ང་ཚོ་གཅིག་རང་གཅིག་ལ་མགོ་འཐོམ་སྡོད་ཀྱི་མི་འདུག་བོད་པ་ཚང་མ་གཅིག་པ་འདྲ་བོ་རྐྱང་རྐྱང་བྱས་བསྡད་ཀྱི་འདུག་བ། སོ་ཊར་བཙོང་ན་སོ་ཊར་རྐྱང་རྐྱང་བཙོང་ནས་མི་ཚེ་སྐྱེལ་རེད། གྲུམ་ཙེ་འཐག་ན་གྲུམ་ཙེ་རྐྱང་རྐྱང་འཐག་ནས་མི་ཚེ་སྐྱེལ་རེད་བ། དེ་འདྲ་སོ་དེ་འདྲ་མ་ཡིན་པ་ཏོག་ཙམ་ཅིག་ཌའི་ཝར་སི་ཕི་ཀེ་ཤན། ད་དེང་སང་ཏོག་ཙམ་ཡར་རྒྱས་འགྲོ་གི་འདུག་བ། དགོང་དག་ཕྱག་སྟོང་ཕྲག་གཅིག་འཚལ་གྱི་ཡོད། ང་ལ་ཁྲག་ཤེད་ན་ཚ་ཟེར་འདྲ་བོ་དང་གཅིན་སྙི་ན་ཚ་ཟེར་དེ་འདྲ་མེད་ད། བྱས་ཙང་ཁྱེད་རང་ཚོ་ཚང་མ་ལུས་རྩལ་རྩེས་ཤིག་ཕན་ཐག་ཆོད་རེད་ད། གསུང་གི་འདུག་བ། བྱས་ཙང་ག་རེ་ཟེར་དགོས་རེད་དེ། ང་ཚོ་མང་ཆེ་ལུས་རྩལ་རྩེ་གི་མེད་བ། སློབ་གྲྭའི་སྤུ་གུ་ཡིན་ན་ནི་ཌེ་སི་སྒང་ལ་བསྡད་དེ་འདྲས་བསྡད་དེ། ཨ་ནི་ལས་ཁུངས་དེ་ལས་ཀ་བྱེད་ཀྱི་ཡིན་ན་ཚང་མ་རྐུབ་བཀྱག་དང་ཀམ་པུ་ཊར་མདུན་ལ་བསྡད་དེ། ཞེ་པོ་ཅིག་སྐྱོ་བོ་ཆགས་ཀྱི་རེད་ཤག་མི་གི་འབྱུང་ཁུངས་ཁོ་རང་བསམ་བློ་བཏང་བ་ཡིན་ན་མིའི་འབྱུང་ཁུངས་དེ་དང་པོ་སེམས་ཅན་རེད། དུད་འགྲོ་རེད། དུད་འགྲོ་ཁྱི་ལྟ་བུ་དེ་ཚོ་ལྷོད་ལྷོད་ཅིག་བསྡད་བསྡད་ཀྱི་འདུག་བས། ཁ་ལག་ཟ་ག་རྩེ་ག་འགྲོ་གི་རེད། རེད་བ། གཡས་གཡོན་རྒྱུག་རྒྱུག་པ་བསྡད་ཀྱི་འདུག་བ། བྱས་ཙང་གཟུགས་པོ་ཐང་པོ་ཡོད་རེད། ད་ང་ཚོ་དཔེ་དེ་དེ་བ་ཚོགས་འདུ་ཚོགས་ནས་སློབ་སྦྱོང་མང་པོ་སྦྱང་གི་ཡིན། དེ་ནས་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན་ཟེར་ད་ཁ་སང་ནས་མང་པོ་བཤད་ཡོད་རེད། བྱེད་ཀྱི་རེ་བ་རྒྱབ་ཁ་བྱེད་དགོས་རེད་བ། དང་པོ་ཁོ་རང་གཟུགས་པོ་ཐང་ཐང་མེད་ན་ག་རེ་བྱེད་ག་འགོ་བཙུགས་ས་དེ་ནས་བཙུགས་དགོས་རེད། མི་རྒན་པ་ཚོས་ཀྱིས་གཞོན་པ་ཚོ་ལ་ག་རེ་ཤེས་པ་དེ་མར་བཤད་ཡས་དང་། ཨ་ནི་སོ་སོའི་ཉམས་མྱོང་དེ་གས་མར་བརྒྱུད་སྤེལ་བྱེད་ཡས་དང་། ཨ་ནི་འདི་འདྲས་འདི་འདྲས་ཅིག་ལ་ང་ཚོ་བསམ་བློ་བཏང་དགོས་འདུག་ད། འདི་འདྲས་འདི་འདྲས་ཅིག་ལ་ནོར་གི་འདུག་ད། ཟེར་དེ་དཔེ་གལ་ཆེན་པོ་རེད་བ། མ་རེད་པས། བྱེད་དུས་ངས་འདྲ་ཆགས་ཆགས་འདྲ་བོ་མ་ཡིན་པ་བྱས་ནས་སྐྱོན་ཏོག་ཙམ་ཏོག་ཙམ་སྟོན་གི་རེད་ད། སྔོན་མ་བོད་ལ་བླ་མ་ཅིག་ཡོད་རེད་ཟེར། ཨ་ནི་ཁོ་རང་གི་དགེ་ཕྲུག་ཚོ་ལ། དགེ་ཕྲུག་དེ་ཚོ་གིས་རྒན་ལགས་ལ། རྒན་ལགས་སྐུ་མཁྱེན་གསུང་ཆོས་ཅིག་གནང་རོགས་གྱིས། ནང་ཆོས་ཀྱི་འགྲེལ་བཤད་རྒྱབ་རོགས་བྱེད་ད་ཞུས་པ་རེད་ཟེར། ཨ་ནི་རྒན་ལགས་དེ་ནང་ཆོས་ཉན་གི་ཡིན་པས། ནང་ཆོས་ཉན་ན་གཞན་དག་གིས་ཤེས་མེད་ད་ཁྱེད་རང་སྐྱོན་ཚང་མ་སྟོན་གི་ཡིན་ད། ཉན་ཉན་གྲོལ་ས་རེད་པས། ཉན་ཉན་གྲོལ་ན་བསྡད་ཤིག་དེ་ནི་ངས་བཤད་དགོས་སྐྱོན་སྟོན་དགོས་ཟེར། འོ་དེ་འདྲ་བོ་ཅིག་རེད་བ། ང་ཚོ་དེ་འདྲའི་ཚོགས་བྱས་ཏེ་གཅིག་གཅིག་ལ་ཡག་པོ་འདུག་བསྟོད་ར་བཏང་དེ་འདྲ་བྱས་རྐྱང་རྐྱང་མ་རེད་བ། མཚམས་མཚམས་ད་བསྟོད་ར་བཏང་དགོས་ཡོང་གི་རེད་དེ། མང་ཆེ་ཅིག་ང་ཚོ་འདི་འདྲས་གཅིག་ལ་འདི་འདྲས་བྱས་ན་ཡག་ས་རེད་ད། འདི་འདྲས་གཅིག་ལ་ནོར་གི་འདུག་ད་ཟེར་ཅིག་དེ་འདྲས་མང་པོ་ཅིག་བཤད་དགོས་འདུག་བ། དེ་དུས་དེ་འདྲས་གང་ཐུབ་ཐུབ་ཅིག་བཤད་ཐབས་ཤེས་ཅིག་བྱེད་ཀྱིན་དུས་ཚོད་མང་པོ་ཟ་གི་མེད། གལ་ཆེ་ཤོས་དེ་ཁྱེད་རང་ཚོ་དྲི་བ་ག་རེ་བཏང་ཡོད་འདུག་ཅིག་ལྟ་ཡི་རེད་བ། ད་ངའི་ཉམས་མྱོང་ཐོག་ནས་འདུག་སེ་ལྟ་དུས་དུས། ང་ཚོ་བོད་པ་གཅིག་པུ་མ་རེད། མི་སུ་དང་སུ་ཡིན་ན་འཐུས་ཤོར་མང་ཤོས་ག་པར་འགྲོ་གི་འདུག་ཟེར་ན། འཐུས་ཤོར་གཅིག་སྐྱག་ལངས་ཤོར་ནས། ལངས་ཤོར་ཟེར་དེ་རེད། ལངས་ཤོར། ད་དེ་ཡག་པོ་ཅིག་ཉན་ཡ། ཁྱེད་རང་སོ་སོ་ལྟ་ཡི་རེད་ད། ལངས་ཤོར་འདུག་མི་འདུག་བོད་པའི་གི་ལངས་ཤོར་ཟེར་ད་སྡུག་ཅག་ལབ་ན་སྐྱག་ལངས་ཤོར་ཟེར། ཏོག་ཙམ་དྲག་ག་ལབ་ན་ལངས་ཤོར་ཟེར་དེ་ངན་གོམས་ཟེར་དེ་རེད། དབྱིན་ཇི་ནང་ལ་ཨེ་ཌིག་ཤན་ཟེར་དེ་རེད། ད་སོ་སོ་ལྟ་ད་ང་ཞེ་དྲག་ཤེས་གི་མེད། ཁྱེད་རང་ཚོ་ལ་ཨེ་ཌིག་ཤན་ཡོད་མེད། Addiction can be on anything. Addiction may be on coffee, on tea, on sleeping, on eating, on sweet. ད་ག་རེ་ལ་ཡིན་ན་སྐྱག་ལངས་ཤོར་ནས། དེ་དཔེ་སྡུག་ཅག་དང་ཉེན་ཁ་ཚ་བོ་རེད། ད་སོ་སོ་ཧ་གོ་གི་མ་རེད། དེ་ག་འདྲས་ཡོང་གི་ཡོད་རེད་ཟེར་ན། དེ་གལ་ཆེན་པོ་ཡིན། ད་ག་འདྲས་རེད་ཟེར་ན། མི་གི་ཀླད་པའི་རང་བཞིན་ལ། Whether you talk about brain or nervous system. མི་གི་རང་བཞིན་གྱི་ལུས་ཀྱི་ནང་ལོགས་ཀྱི་ཀླད་པ་དང་ད་དབང་རྩ་མ་ལག་ལ་སོགས་པ་འདི་ཚོ་ལ། ཁོ་རང་བཞིན་གྱི་འགྲོ་སྟངས་ནང་བཞིན་བཞག་ན། ན་ཚ་ཆུང་ངུ་ཆུང་ངུ་འདི་འདྲའི་ནང་ན་ལམ་སང་དྲག་འགྲོ་ཡས་དང་སོས་འགྲོ་ཡས་དང་། རེད་བ། ཁོ་རང་ནུས་པ་ཡོད་རེད་གཟུགས་པོ་ལ། The body has the capacity to take care of itself. ཡོད་རེད། ཡིན་ན་ཡང་དེ་རང་བཞིན་སྒང་ལ་མ་བཞག་བྱས། ཇང་ཕུཌ་མང་ཐག་ཆོད་ཟ། ཇང་ཕུཌ་ཟེར་ན་ཧ་གོ་རེད་བ། ག་རེ། བོད་སྐད་ནང་ལ་བསྒྱུར་ན་གད་སྙིགས་ཁ་ལག་ཟེར། ད་འགྲིག་ཡོད་མེད་གང་ཤེས། ད་ངས་བསྒྱུར་བ་རེད། བྱས་ཙང་གད་སྙིགས་ཁ་ལག་ཟ་ས་རེད་བས། ང་ཚོ་ཇང་ཕུཌ་ཟེར་ཞིག་འདུག་བ། འདི་ཚོ་ཁ་ཤས་ཅིག་ཁྱེད་རང་ཚོ་བརྟག་དཔྱད་བྱེད་ཨ། བྱ་བྱིའུ་དང་ཙི་ཙི་དང་སྤྲེའུ་དང་ཁ་ཤས་ཀྱིས་ཟ་གི་མི་འདུག་ད། དངོས་གནས་ཁོ་རང་རེད་ད། ཞི་མི་དང་འདི་ཚོ། ད་མིས་ཟ་གི་རེད་ད། བྱས་ཙང་འདི་གད་སྙིགས་ཁ་ལག་ཟེར་གི་རེད། ད་གད་སྙིགས་ཁ་ལག་ཟ་ཡིན་ན་ད་གད་སྙིགས་མ་གཡུག་ཞིག་རྒྱོབ་དཔེ་མང་པོ་ཡོད་རེད། དེ་བ་ཟ་ག་འགྲོ་ཤག་ཡིན་ན། རེད་བ། ད་གད་སྙིགས་ཁ་ལག་ཟེར་དེ་ཁྱེད་རང་ཚོ་ཤེས་ཀྱི་རེད་དེ། ཡིན་ན་ངས་གསལ་བོ་ལབ་ཡས་གལ་ཆེན་པོ་ཡིན་ཙང་། ད་ལྟ་ཇང་ཕུཌ་ཟེར་གཙོ་བོ། བྱེ་མ་ཀ་ར་ཅི་ནི་མང་པོ་ཡོད་རྒྱུ། ཚྭ་མང་པོ་ཡོད་རྒྱུ། པེ་ཀེ་ཇི་ཕུཌ། དེ་ཚོ་ལ་ལབ་ཀྱི་ཡོད་རེད། མཁྱེན་སོང་ང་། ད་ང་ཚོ་དཔེ་དེ་དེ་བ་ཚོགས་འདུ་ཚོགས་ནས་སློབ་སྦྱོང་མང་པོ་སྦྱང་གི་ཡིན། དེ་ནས་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན་ཟེར་ད་ཁ་སང་ནས་མང་པོ་བཤད་ཡོད་རེད། བྱེད་ཀྱི་རེ་བ་རྒྱབ་ཁ་བྱས་ཡོད་རེད་བ། དང་པོ་ཁོ་རང་གཟུགས་པོ་ཐང་ཐང་མེད་ན་ག་རེ་བྱེད་ག་འགོ་བཙུགས་ས་དེ་ནས་བཙུགས་རེད། ར་ཤི་ཡ་ལུང་པ་ནང་ལོགས་ལ་ལེ་ནིན་ཟེར་མཁན་དེ་གི་དམར་ཤོག་གི་ད་དཔོན་པོ་ཡོད་ན་མེད་ན་ཅིག་རེད། ཁོ་རང་གིས་ག་རེ་ལབ་ཟེར་ན། ར་ཤི་ཡ་གི་མི་རིགས་ཡོངས་རྫོགས་ལུས་རྩལ་རྩེད་དགོས་ཡོད། ཡོངས་རྫོགས་ལུས་རྩལ་རྩེད་བྱས་ནས་གཟུགས་པོ་ཐང་ཐང་མེད་ན། ར་ཤི་ཡ་གི་མི་དེ་ཚོ་ཁ་ཤས་མིག་གཅིག་ཀྱོག་ཀྱོག་ཐང་ཐང་མེད་ཀྱོག་གཅིག་རྐང་པ་གཅིག་ཀྱོག་ཀྱོག་ཐང་ཐང་མེད་ཀྱོག་གཅིག་སྐེད་པ་གུག་གུག་དེ་འདྲ་ཡིན་ན། ལུང་པ་ཁོ་རང་སྟོབས་ཤུགས་ཆག་ས་རེད། སྟོབས་ཤུགས་ཡོད་མ་རེད། སྤྱིར་བཏང་ཚང་མ་གི་ལུས་རྩལ་རྩེད་དགོས་ཡོད། སྤྱིར་བཏང་ཁོ་ཌིག་ཊེ་ཊར་འདྲ་བོ་ཅིག་རེད། དེ་ཡིན་ན་སྐད་ཆ་དེ་ཚོ་ནས་སློབ་སྦྱོང་ལེན་ཡས་འདུག་བ། ད་ཁ་སང་ཁ་ཉིན་རང་རེད། ངའི་རྒན་ལགས་ཅིག་ཡོད། རྒན་ལགས་དེ་ད་འབྲས་སྤུངས་ཁྲི་པ་རེད། ད་ལྟ་བཞུགས་ཡོད་རེད། དགུང་ལོ་96་རེད། ཁོ་རང་གི་བརྙན་ཐུང་ཅིག་དེ་ངས་དེ་རིང་ལབ་སྙིང་བྲོ། རྒན་ལགས་ཁོ་རང་གིས་དཔེ་འདི་གསུངས་ཤག་ད་ང་ལོ་96་ཟིན་སོང་། ཞོགས་ཀས་ཕྱག་སྟོང་ཕྲག་གཅིག་འཚལ་གྱི་ཡོད། དགོང་དག་ཕྱག་སྟོང་ཕྲག་གཅིག་འཚལ་གྱི་ཡོད། ང་ལ་ཁྲག་ཤེད་ན་ཚ་ཟེར་འདྲ་བོ་དང་གཅིན་སྙི་ན་ཚ་ཟེར་དེ་འདྲ་མེད་ད། བྱས་ཙང་ཁྱེད་རང་ཚོ་ཚང་མ་ལུས་རྩལ་རྩེད་ཤིག་ཕན་ཐག་ཆོད་རེད་ད། གསུང་གི་འདུག་བ། བྱས་ཙང་ག་རེ་ཟེར་དགོས་རེད་འདི། ང་ཚོ་མང་ཆེ་ལུས་རྩལ་རྩེད་ཀྱི་མེད་བ། སློབ་གྲྭའི་སྤུ་གུ་ཡིན་ན་ནི་ཌེ་སྐ་སྒང་ལ་བསྡད་འདི་འདྲས་བསྡད་དེ། ཨ་ནི་ལས་ཁུངས་འདི་ལས་ཀ་བྱེད་ཀྱི་ཡིན་ན་ཚང་མ་རྐུབ་བཀྱག་དང་ཀམ་པུ་ཊར་མདུན་ལ་བསྡད་དེ། ཞེ་པོ་ཅིག་སྐྱོ་བོ་ཆགས་ཀྱི་རེད་ཤག་མི་གི་འབྱུང་ཁུངས་ཁོ་རང་བསམ་བློ་བཏང་བ་ཡིན་ན་མིའི་འབྱུང་ཁུངས་དེ་དང་པོ་སེམས་ཅན་རེད། དུད་འགྲོ་རེད། དུད་འགྲོ་ཁྱི་ལྟ་བུ་དེ་ཚོ་ལྷོད་ལྷོད་ཅིག་བསྡད་བསྡད་ཀྱི་འདུག་བས། ཁ་ལག་ཟ་ག་བཙལ་ག་འགྲོ་བ་རེད། རེད་བ། གཡས་གཡོན་རྒྱུག་རྒྱུག་པ་བསྡད་ཀྱི་འདུག་བ། བྱས་ཙང་གཟུགས་པོ་ཐང་པོ་ཡོད་རེད་མང་ཆེ། མིའི་རྩ་ལ་བསྡད་མཁན་ཁྱི་དེ་ཚོ་ཁྱི་རྒྱགས་པ་ཡོད་རེད་མ་གཏོགས་གཞན་དག་ཁྱི་དེ་ཚོ་མང་ཆེ་དཔེ་ཐང་པོ་ཡོད་རེད། རི་དྭགས་སེམས་ཅན་དེ་ཚོ་ཚང་མ་དཔེ་ཐང་པོ་ཡོད་རེད། རེད་བ། རྒྱགས་པ་ལུག་ལུག་དེ་འདྲ་མི་འདུག་བ། བྱས་ཙང་ང་ཚོ་དེ་གཟབ་གཟབ་ཞེ་པོ་ཅིག་གཞན་དག་འཛམ་བུ་གླིང་གི་མི་ད་ཚང་མ་སྙིང་རྗེ་ཚང་མ་དེ་དགོས་ཀྱི་ཡོད་རེད། དེ་ཡིན་ན་གཞན་དག་བྱེད་ཀྱི་ཡོད་ན་མེད་ན་ང་ཚོ་བོད་རིགས་ཚོ་གི་དང་པོ་དངོས་གནས་ཁྱོད་རང་ལ་བོད་པ་ཤ་ཞེན་བོད་པ་ལ་ཤ་ཞེན་ཡོད་རེད་བ། སོ་སོ་ལུང་པ་ལ་ཤ་ཞེན་ཡོད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡིན། ཕ་མ་དྲིན་ལན་གསབ་ཀྱི་ཡིན་ཟེར་ན་དང་པོ་ག་རེ་དགོས་རེད། གཟུགས་པོ་ཐང་ཐང་། གཟུགས་པོ་ཐང་ཐང་། དེ་སེམས་ལ་བཞག་ཡིན་གཅིག་མིན་གཅིག་ད་དེ་ལ་ངས་ཀྱི་ཧིན་དི་སྐད་མ་གསུངས་ན། यहाँ मेरा एक नुस्खा है। नुस्खा ཟེར་ན། འདི་ངས་ཁྱེད་རང་ཚོ་ཕན་ཡས་ཀྱི་ཚིག་ཅིག་ཡོད། ཚིག་དེ་ག་རེ་རེད་ཟེར་ན། ངས་དེང་སང་ག་རེ་ལབ་དགོས་ཟེར་ན། ཁྱེད་རང་གཅིན་སྙི་ལ་དགའ་བོ་ཡོད་ན། གཅིན་སྙི་རྦད་དེ་བཀག་དགོས་མ་རེད། ཉུང་ཉུང་ཟ། ཁ་ལག་ལ་ཚྭ་མེད་ན་བྲོ་བ་མི་འདུག་ལབ་ཀྱི་ཡིན་ན་ཚྭ་ཏོག་ཙམ་བཏབ་ཟེར། ཉུང་ཉུང་བཏབ་ཟེར། གཅིན་སྙི་ཉུང་ཉུང་ཟ། ཁྱོད་རང་དེ་ག་ནང་བཞིན་མངར་མོ་དང་ག་རེ་ཡིན་ན་དགའ་བོ་ཡོད་ན། རྦད་དེ་བཀག་དགོས་མ་རེད། ཉུང་ཉུང་ཟ་ན་མི་ཚེ་ལྷག་མ་ཁྱེད་རང་དེ་ཟ་ཡ་རག་རེད། དེ་འདྲས་མ་བྱས་བྱས་ནས་ང་གཅིན་སྙི་དགའ་བོ་ཡོད་ཟེར་ནས་མིག་བཙུམ་ནས་མངར་མོ་འདག་རྐྱང་བྱས་ད། ལོ་གཅིག་གཉིས་ནང་ལོགས་ལ་ཌའི་བེ་ཊི་སི་ན་ཡོང་གི་རེད། དེ་ནས་ག་རེ་བྱེད་ག་གཅིག་ག་ཟ་ཆོག་མ་རེད་ལབ་གི་རེད། ཨོ་བྱས་ཙང་གང་ལ་ཚོད་རན་པར་བྱ་ཟེར་འདི་རེད། དཔེ་ཆ་ནང་ལ་ཡོད་རེད། གང་ལ་ཚོད་རན་པར་བྱ་ཟེར་འདི་ཚོ་ངས་ཉམས་མྱོང་གི་ཐོག་ནས་ཤེས་དགོས་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལག་ལེན་བསྟར་ར། ལག་ལེན་མ་བསྟར་ན་ཁོ་ཚོས་འདི་འགྲོ་སོང་བཏང་རྒྱུ་འཕྲོ་བརླག་ང་འདི་ཡོང་རྒྱུ་འཕྲོ་བརླག་ང་ལས་ཀ་ཉི་མ་གཅིག་གི་ལས་ཀ་ང་མང་ཐག་ཆོད་ཡོད། དེ་ཚོ་བཞག་ནས་ཡོང་ཡིན་རེད་བ། ཡིན་གཅིག་མིན་གཅིག་དེ་ལག་ལེན་བསྟར། ཁྱེད་རང་ཚོ་ཕན་དོན་དག་རེད་མ་གཏོགས་ཁྱེད་རང་གཟུགས་པོ་ཐང་པོ་ཡོང་ན་ང་ལ་ཅིག་ཕན་ཐོགས་ཡོད་འདི་སྐད་ཆ་བཤད་དགོས་མ་རེད་ད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡིན་ན་དང་པོ་གཟུགས་པོ་ཐང་ཐང་དགོས་རེད། ད་སྟབས་ཡག་ག་ཅིག་ལ་ལོ་གཞོན་པ་མང་པོ་ཅིག་གིས་མངར་མོ་འདི་ཞེ་དྲག་འཐུང་མི་འདུག་ངས་དོ་སྣང་བྱུང་། ད་འདི་ཁྱེད་རང་ཚོ་ངས་དཔེ་རྒྱ་གར་སྐད་མ་གསུངས་ནས་ཤ་བ་ཞིག་ལབ་ཡས་ཡིན་ད། དེ་ངས་དཔེ་ལོ་གཞོན་པ་མང་པོ་འཐུང་སོང་། ང་མངར་མོ་འཐུང་མེད་རྒན་ལགས། ང་མངར་མོ་ད་གི་མེད་ཟེར། དཔེ་ཡག་པོ་འདུག་དེ་ད་ག་རང་དུས་ཚོད་རིང་དུ་ཡག་པོ་བྱེད་རོགས་གྱིས། གཅིག་བྱས། གཉིས་པ་དེ་བྱས་ཙང་ངས་འདི་ད་ལྟ་ཞུས་བསྡད་ཡོད་བ། ཀླད་པ་ཁོ་རང་རང་བཞིན་གྱི་ཇང་ཕུཌ་འདྲ་མི་འདྲ་མ་ཟ་དེ་ལུས་རྩལ་རྩེ་ཡག་པོ་བྱས་ན་ཀླད་པ་ཁོ་རང་གི་ཁྱེད་རང་ནང་འཁྲུག་བྱས་ན་ཀླད་པ་གི་ལན་སྐྱེལ་གི་རེད། དཔེར་ན་ཆ་བཞག་ན། ཁྱོད་རང་ཐ་མག་ཁྱོན་ནས་འཐུང་མ་མྱོང་ཅན་གྱི་ཐ་མག་ཧུབ་གང་འཐུང་ད་ག་རེ་བྱེད་ཀྱི་རེད། ལ། གློ་རྒྱག་གི་རེད་བ། གློ་རྒྱག་ག་རེ་བྱས་རྒྱག་པ་རེད། ཀླད་པ་གི་ལབ་གི་རེད། འོ་འདི་མ་འཐུང་ཁྱེད་རང་ཡག་པོ་མི་འདུག་ད་ཟེར་གི། མ་འཐུང་ཟེར་བ་རེད་དེ། ཁོས་ལབ་གི་སིག་ནལ་སྤྲད་གི་རེད། ད་ད་དུང་མ་ཉན་ཐེངས་མ་ཁ་ཤས་འཐུང་ད་གློ་རྒྱབ་གི་རེད། ད་དུང་ཨུ་ཚུགས་རྒྱབ་ནས་ཉི་མ་ཁ་ཤས་འཐུང་ད། དེ་ནས་ཀླད་པ་ག་རེ་ལབ་གི་རེད། ད་ཁྱོད་ཤི་ཉེན་འགྲོ་ན་འཐུང་ལབ་ད། དེ་ནས་ཁོས་ལབ་གི་མ་རེད། གློ་རྒྱག་གི་མ་རེད། གློ་རྒྱབ་ཡས་ཕར་བཞག་ནས་དེ་ནས་ཀླད་པ་དངོས་གནས་ལས་ཀ་བྱེད་མཁན་དེ་གི་ལས་ཀ་མཚམས་བཞག་གི་རེད། དེའི་ཚབ་ལ་སུས་བྱེད་ཀྱི་རེད། The addicted part of the brain takes over. ད་རྐྱང་ལང་ཤོར་འཇོག་ཀླད་པ་ཐ་མག་འཐེན་ནས་ཨུ་ཚུགས་རྒྱབ་རྒྱབ་ནས་རྐྱང་ལང་ཤོར་འཇོག་བྱེད་རོགས། ཁོས་གི་ད་འགན་དེ་ལེན་ནས་ད་ཁོས་ག་རེ་ལབ་གི་རེད། ཁྱེར་ཤོག་ཟེར། ཨོ་ལའོ་ཨོ་ལའོ། ཨེ་ནས་ཉི་མ་རེ་ལ་ཐ་མག་རྐང་10་15་དེ་འདྲ་འཐུང་ན་ད་ལྟ་དཔེ་ཟིན་མ་བྱུང་ན་འདི་འདྲ་བྱས་ནས་ཨེ་ནས་ཚག་ཚིག་ཅིག་འདུག་བ། ད་ག་ནང་བཞིན་ཁྱོད་རང་ཚོ་ཐལ་བ་མང་པོ་ཡོད་ས་བཅུག་ཏེ་གློ་རྒྱག་གི་འདུག་བ། འོ་ཁ་རས་འདྲ་པོ་གོན་གཟབ་གཟབ་བྱེད་མ་གཏོགས་འདི་ཡག་པོ་མི་འདུག་ཀླད་པ་ལབ་ཀྱི་ཡོད་རེད། གཟུགས་པོ་ལབ་ཀྱི་ཡོད་རེད། བྱས་ཙང་སྔོན་མ་ཕྱི་རྒྱལ་དེ་ཚོ་གིས་you must listen to your body ལབ་ཀྱི་འདུག་བ། སོ་གཟུགས་པོ་ལ་ཉན་ལབ། ལྐུགས་པ་འདྲ་བོ་གཟུགས་པོ་ལ་ག་རེ་ཉན་ཡོད་བསམ་གྱི་ཡོད་ངས། དངོས་གནས་བྱས་དུས་རེད་འདུག་བ། གཟུགས་པོ་ལབ་ཀྱི་འདུག་བ་དེ། གཟབ་གཟབ་བྱེད་ཡིན་གཅིག་མིན་གཅིག་གདོང་སྙིང་རྗེ་པོ་དགོས་ཀྱི་ཡོད་ན། ལུས་རྩལ་རྩེ། ཁ་ལག་ཡག་པོ་ཟ། གཟུགས་པོ་བདེ་བོ་ཐང་པོ་དགོས་ཀྱི་ཡོད་ན་ཁ་ལག་ཟ། ལུས་རྩལ་ཡག་པོ་རྩེ། དུས་ཚོད་ཏག་ཏག་ཉལ། དུས་ཚོད་ཏག་ཏག་མ་ཉལ་བྱས་མཚན་ལ་འུག་པ་ནང་བཞིན་ཡར་ལངས་བསྡད། ཞོགས་ཀས་ལངས་ཡས་མེད་དེ་ངས་འཛིན་གྲྭ་འགྲོ་དུས་དེ་མིག་ཞགས་འཕུར་གི་འཕུར་གི་འགྲོ་མཁན་དེ་འདྲ་ཡོད་རེད་བ། ང་ཚོ་དེ་འདྲ་རྩ་ནས་བྱེད་རྒྱུ་མ་རེད། ད་སྒྲིག་ལམ་འཁུར་དགོས་རེད། རེད་བ། དང་པོ་དེ་ཡིན། བྱས་ཙང་། ཨེ་ཌིག་ཤན་བྱས་ན་ག་རེ་ཐོག་ལ་ཡིན་ན་རེད་ད། ཆང་ཇ་ད་མངར་མོ་ཤ་ག་རེ་ཡིན་ན་ཤ་ཨེ་ཌིག་ཤན་མང་པོ་ཡོད་རེད། ང་ཚོ་བོད་པ་ནང་ཤ་མེད་ན་བྲོ་བ་མི་འདུག་ཟེར་དེ་དཔེ་མང་པོ་ཡོད། བྱས་ཙང་ཨེ་ཌིག་ཤན་རེད་འདུག་ཚང་མ། དེ་ཚོ་ཉུང་དུ་བཏང་དགོས་རེད། དང་པོ་དེ་ཡིན། ཁྱེད་རང་ཚོ་ལབ་ཡས་དང་པོ་དེ། ངན་ལང་ཤོར་མ་བཅུག་ངན་ལང་ཤོར་ག་རེ་ལ་ཡིན་ན་རེད་ད། ལང་ཤོར་བྱས་ན་ནི་མི་ཚེ་ཡིན་པ་ཡག་པོ་ཡོང་བ་རེད། གཉིས་པ་དེ་ཁྱེད་རང་ཚོ་ལ་ག་རེ་ལབ་ཀྱི་ཡིན་ཟེར་ན། ཡེངས་མ་བསྡད་ཟེར་ཏེ་ཡེངས། ཌིས་ཊ་རེག་ཤན་ཟེར་ཏེ། ཡེངས་ཟེར་ཏེ་ག་རེ་ཟེར་དགོས་རེད། ནང་ཆོས་ནང་ལ་ཡིན་ན་སྒོམ་རྒྱག་དགོས་རེད་ཟེར་དགོས་རེད་བ། སྒོམ་རྒྱག་པའི་སྐབས་ལ་ཕར་ཚུར་ཡེངས་ན་འགྲིག་གི་མ་རེད། མ་ཡེངས་པ་བྱས་ནས་སོ་སོའི་ལས་ཀ་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། ག་རེ་ཡིན་ན་ད་ག་རང་སྒང་ལ་རིག་པ་སྒྲིམ་ཟེར་དེ་དེ་ལ་སྒོམ་ཟེར་དགོས་རེད། དེ་ལ་མ་སྒྲིམ་ནས་ཕར་ཡེངས་ཚུར་ཡེངས་བྱས་ན་ཡོང་གི་ཡོད་མ་རེད། ཡང་ངས་སྒྲུང་ཅིག་བཤད་དགོས། རྒན་ལགས་གཅིག་གིས་ཁོ་རང་དགེ་ཕྲུག་འདི་ལ། ཁྱོད་དཔེ་ཆ་ལྟ་གི་ཡོད་པས་གསུངས་འདུག་བ། རྒན་ལགས་ལ་རྒན་ལགས་དཔེ་ཆ་ལྟ་གི་ཡོད་ཟེར། སྐྱག་རྫུན་མ་བཤད་ཁྱོད། མཚན་ལ་ནི་ཁྱོད་ཉལ་བསྡད། ཉིན་མོ་ནི་ཁྱོད་ཕར་ཡེངས་ཚུར་ཡེངས་བྱེད། ཁྱོད་དཔེ་ཆ་སྦྱང་ཡས་ཀྱི་ག་ནས་གོ་བ་རག་འདུག་ག་ནས་རག་འདུག་ལབ། བདེན་པ་རེད་ད། ང་ཚོ་ཞེ་པོ་ཞེ་པོ་བཤད་ཁ་བྱས་མ་གཏོགས་ཀྱི་མིའི་མི་ཚེ་ཕྱེད་ཀ་ཁར་ཅིག་ཉལ་བསྡད་ཡོད་རེད་བ། ཧར་ཧར་ཟེར་ནས། དྲི་མ་ཚུད་པའི་ས་ལ་ཉལ་བསྡད་ཡོད་རེད་བ། ཉི་མ་ཕྱེད་ཀ་ཨེ་ནི་ཉི་མ་ཕྱེད་ཀ་དེ་ཡར་ལངས་བསྡད་པའི་སྐབས་ལ་དེ་ནི། ཁ་ལག་ཟ་ཡས་དུག་ལོག་འཁྲུ་ཡས་ད་ཡར་མར་དུས་ཚོད་ད་ཡིན་པ་ཆ་བཞག་ད་དེ་མིན་པ་ད་དེང་སང་མོ་བཱལ་ཕོན་ཟེར་མཁན་རེད། དུཤ་མན་ནམ་བར་ཝན་རེད། བེད་སྤྱོད་ཡག་པོ་བཏང་མ་ཤེས་ན། གཏོང་ཟེར་ན་ཡང་ཁོ་ཅིག་ལྟ་བ་རེད། སྤོང་ཟེར་ན་ཡང་ཁོ་ཅིག་ལྟ་བ་རེད། ད་དེ་ནས་ཡག་ག་ཟེར་ནས་མཐོང་ཡས་གང་ཡང་ཡོད་མ་རེད་དེ་ན། བྱས་ཙང་དེ་རིང་ཁོང་ཚོས་ང་ལ་འདི་བཤད་དེ་གཅིག་ག་རེ་ཟེར་ན། ཌི་ཇི་ཊལ་གྱི་དུས་རབས་འདིའི་ནང་ལོགས་ལ་ནང་ཆོས་ལ་བརྟེན་ནས་མི་ཚེ་སྙིང་པོ་ག་འདྲས་ལེན་དགོས་རེད་ཟེར་བརྗོད་གཞི་དེ་བཞག་འདུག་བ། དེ་བཤད་ཡས་མང་པོ་ཞེ་པོ་ཡོད་རེད་དེ་མང་པོ་བཤད་དགོས་མི་འདུག་ཉུང་ཉུང་ཅིག་བཤད་ན་འགྲིག་གི་འདུག་ཁྱོད་རང་མི་ཚེ་སྙིང་པོ་ལེན་ན་མི་ཚེ་སྙིང་པོ་ག་རེ། What is purpose of human life? ག་རེ། ལ། ལ། ཧེ་པི་ནེས། ཧེ་པི་ནེས་རེད་བ། མོ་བཱལ་ཕོན་བསྟན་བསྟན་ཧེ་པི་ནེས་ཞེ་པོ་རག་འདུག་བས། དེ་རེད་སྐད་ཆ། རེད་བ། ཧེ་པི་ནེས་ཟེར་མཁན་དེ་བདེ་སྐྱིད་དངོས་གནས་དགོས་ཀྱི་ཡོད་ན་ནང་བསམ་བློ་ཚུར་ཁུག་ནས། སྒོམ་རྒྱག་གི་ཡོད་ན་འདྲ་ག་རེ་ཡིན་ན་སོ་སོ་སོ་བསམ་བློ་བཏང་ནས། ང་མི་གཅིག་རེད་བ། མི་གི་ལས་ཀ་ག་འདྲས་བྱེད་དགོས་འདུག་དེ་རིང་ངས་ལས་ཀ་ག་འདྲས་བྱས་འདུག་སང་ཉིན་ག་འདྲས་བྱེད་ཀྱི་ཡིན། སློབ་སྦྱོང་ག་འདྲས་ཡོང་གི་འདུག་རེད་བ། ཕ་མ་མཉམ་དུ་འབྲེལ་བ་ག་འདྲས་ཡོང་གི་འདུག་རྒྱལ་བ་རིན་པོ་ཆེའི་སྐུ་གཟུགས་ག་འདྲས་འདུག་དེ་འདྲས་དོན་དག་ཡོད་པ་སྒང་ལ་བསམ་བློ་བཏང་ནས་ནང་ལོགས་བསམ་བློ་ནང་ལ་སོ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 ། ད་མདོར་བསྡུས་ན་འདི་ཟེར་བ་རེད་བ། སོ་སོ་བསམ་བློ་བཏང་ཟེར། མདོར་བསྡུས་ན་ག་རེ་ཟེར་བ་རེད་ཟེར་ན། Be with yourself. སོ་ཤལ་མི་ཌི་ཡ་དེ་ཚོ་མང་ཆེ་ག་རེ་གཞན་དག་མཉམ་དུ་འབྲེལ་བ་བྱེད། གཞན་དག་མཉམ་དུ་འབྲེལ་བ་བྱས་ཏེ་མི་དངོས་གནས་མ་རེད་ད། ཕ་གི་ནང་ཡོད་དེ་འཇོག་དེ་རྫུན་མ་འདྲ་མི་འདྲ་དེ་ཚོ་ཚང་མ་ལ་འགྲེལ་བཤད་བརྒྱབ་ནས་གཅིག་གཅིག་རེད་ལབ་ནས་འགྲོ་བསྡད་ནས། སོ་སོ་སོ་ཡོད་མ་རེད་འབྲེལ་བ། སོ་སོ་སོ་འབྲེལ་བ་མེད་དུས་ཨེ་ནི་ག་རེ། དེང་སང་ན་ཚ་མང་པོ་ཞིག་འདུག་བ། Depression, loneliness, low self esteem ཟེར་ན་ཚ་སྡུག་ཅག་ཞེ་པོ་དེ་འདྲའི་སྔོན་མ་གོ་མ་མྱོང་ད་ན་ཚ་དེ་འདྲ་འདུག་བ། ཁེར་རྐྱང་གི་ན་ཚ་ཟེར་ནས་ཡ་མཚན་ཡ་རེད་བ། རྒྱལ་ས་ལྡི་ལི་བཟོ་རུ་བ་མི་དཔེ་དེ་ས་ཡ་20་ཙམ་ཅིག་ཡོད་རེད། དེའི་ནང་ལ་མི་གཅིག་ལོན་ལི་ནེས་ན་ཚ་ན་དེ་རེད་ད། དངོས་གནས་བྱས་ན་འདི་ལ་ཞབས་འདྲེན་ཆེ་ཞིག་འདུག་བས་ད། ད་ནུབ་ཕྱོགས་པ་ནང་ལ་དཔེ་དེ་ཕྱི་ལོགས་ཀྱི་དཔལ་འབྱོར་ཡར་རྒྱས་ཞེ་པོ་ཡོད་དེ་ཁེར་རྐྱང་ན་ཚ་ན་དེ་ངས་ཌི་པི་རེ་ཤན་ན་དེ་ངས་དཔེ་མང་པོ་ང་ཐུག་མྱོང་སྔོན། རེད་བ། ཨེ་ནི་དཔེ་དེ་སའི་ཀོ་ཐེ་ར་པི་ཅིག་ཟེར་ཡོད་རེད་བ། དེ་དེང་སང་དཔེ་ཚོང་ཡག་པོ་ཞེ་པོ་ཡོད་རེད། ཕ་གིར་མི་ཐང་ཐང་མེད་འཇོག་རྐྱང་རྐྱང་ཡོད་རེད་བ། དཀའ་ལས་ཤི་མ་ཤི་རྒྱབ་བསམ་བློ་བཏང་མ་ཤེས་ཨེ་ནི་པེ་ཤ་ཏོག་ཙམ་རག་འཇོག་དེ་སའི་ཀོ་ཐེ་ར་པི་ཅིག་ལག་པར་སྐྱེལ་ཡོད་རེད་ད། དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དང་པོ། You should learn how to be with yourself. Be happy with yourself. གང་ཡིན་ཟེར་ན་མཐའ་མ་མཐའ་མ་དེ་ལ་ཁྱོད་རང་ཁྱོད་རང་གིས་ལྟ་གི་རེད་མ་གཏོགས་གཞན་དག་སུ་གང་གིས་ལྟ་ཐུབ་ཀྱི་མ་རེད་ད། སྐད་ཆ་འདི་ཡག་པོ་ཉོན་ཨ། བདེན་པ་རེད་འདུག་མེད། གྲྭ་པ་བླ་རྒན་ཅིག་སླེབས་སོང་། ཁོ་འདི་འདྲས་ཀྱི་མིང་ཤེས་ཀྱི་མེད་ན། དེ་འདྲས་ཅིག་ལབ་སོང་། གཞོན་ནུ་ཚོགས་ཆེན་མཐའ་མ་དེ་ལ་འདི་འདྲས་ཅིག་ལབ་སོང་། འདི་བདེན་པ་རེད་འདུག་བ་ཟེར་ཆགས་ཀྱི་རེད། དེ་ང་ཚོ་ཉམས་མྱོང་ཐོག་ནས་ཤེས་དགོས་རེད། ཕ་མ་སྤུན་ཀྱག་གིས་ཏོག་ཏོག་བྱེད་ཀྱི་རེད། ཕ་མ་སྤུན་ཀྱག་རྟག་པར་ཁྱོད་མཉམ་དུ་བསྡད་ཀྱི་རེད་པས། ད་ལྟ་ཕ་མ་སྤུན་ཀྱག་ཚང་མ་འདིར་ཁྲིད་དེ་ཡོད་པས། ཁྲིད་ཡས་མི་འདུག་བ། མ་ཤི་གོང་ནས། ཤི་དུས་ད་ག་པར་ཁྲིད་ཡས་ཡོད། མ་ཤི་གོང་ནས་ག་པར་འགྲོ་ས་ཁྲིད་ཡས་ཡོད་མ་རེད། ད་དེ་འདྲའི་གྲོགས་པོ་གྲོགས་མོ་ཟེར་མཁན་དེ་ཟ་རོགས་འཐུང་རོགས་ཏོག་ཙམ་ཡོང་གི་རེད། ཞེ་པོ་ཞེ་པོ་ཕན་ཐོགས་ཡོད་མ་རེད། འཆམ་པོ་དེ་བྱེད་དགོས་རེད་བ་མི་ལ་སྤྱིར་བཏང་། ཡིན་ན། At the end of the day, you should be your teacher. བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འདོད། བདག་ཉིད་ལེགས་པར་ཐུལ་བས་ན། མཁས་པའི་མཐོ་རིས་ཐོབ་པར་འགྱུར། ཟེར་ཡོད་རེད་བ། ད་དུས་ཚོད་མི་འདུག་མ་གཏོགས་ང་མང་པོ་བཤད་ཡས་ཡོད་རེད་བ། འོ་དེ་འདྲས་རེད། བྱས་ཙང་ཁྱོད་རང་ལྟ་རྟོག་བྱེད་ཐུབ་པ་དགོས་རེད་ད་ག་བ་ཡིན་ན། གཅིག་བྱས། ད་གཉིས་པ་དེ། ངན་པའི་ཕྱོགས་དེ་ཕར་སྤང་དགོས་རེད་དེ། ངན་པའི་ཕྱོགས་དེ་སྤངས་ན་ཡང་བཟང་པོ་ཕྱོགས་ལ་གོམས་གཤིས་མེད་ན་ཕན་གྱི་མ་རེད་བ། ད་བཟང་པོ་ཕྱོགས་ལ་གོམས་དགོས་རེད་ད། དཔེར་ན་ཁོང་ཁྲོ་འདྲ་བོ་ཡིན་ན་ལམ་སང་ལངས་ཡོང་གི་འདུག་བ། མི་གཅིག་ལབ་ན། ཨ་ཀེ་ལམ་སང་ལངས་ཡོང་གི་འདུག་བ། བཟང་པོ་ཕྱོགས་ལ་ཡིན་ན་དེ་འདྲས་ཡོད་མ་རེད། ལམ་སང་ཡོང་གི་མ་རེད། གང་ཟེར་ན་གོམས་མེད་པ་རྟགས་རེད་བ། ད་གོམས་དགོས་རེད། སྙིང་རྗེ། སྐྱབས་མགོན་རིན་པོ་ཆེ་ཞེ་པོ་གསུང་གི་འདུག་བ། བྱང་ཆུབ་སེམས་ཟེར་ཞེ་པོ་གསུང་གི་འདུག་དེ་ག་རེ་རེད། དེ་སློབ་སྦྱོང་ཀྱང་ཁག་པོ་ཡོད་མ་རེད། ཨིན་ཇི་ནང་ཀློག་ཡོད་རེད། བོད་ཡིག་ནང་། བྱང་ཆུབ་སེམས། སྙིང་རྗེ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཚོ་ལ་ཏོག་ཙམ་ཡང་སེ་བསམ་བློ་བཏང་ན་གོམས་ཟེར་གི་རེད་དེ། ཡིན་གཅིག་མིན་གཅིག་མིག་བཙུམ་ནས་དེ་འདྲས་སྒོམ་རྒྱག་མ་ཐུབ་ན་འགྲིག་དེ་ལ་གོམས་ཟེར་གི་རེད། དེ་གོམས་པ་བྱེད་དགོས་རེད་ད་ཡག་པོ་བྱེད། ངན་པའི་ཕྱོགས་དེ་ཐག་རིང་རུ་བཏང་། བཟང་པོ་ཕྱོགས་དེ་ལ། Get habituated with the good ways of life and distance yourself from bad ways of life. ད་ཡག་ག་དང་སྡུག་ག good and bad ཡག་ག་དང་སྡུག་ག་དེ་ག་རེ་ལབ་དགོས་རེད་ཟེར་ན། སོ་སོ་ལ་ག་རེ་ཕན་ཐོགས་པ་དེ་བདག་པོ་རྒྱག་ཕན་མ་ཐོགས་དེ་གཡུག་ཟེར་གི་རེད། སྨན་ཟ་གི་རེད་བ། ཕན་ཐོགས་ཡོད་ཙང་ཟ་གི་རེད་བ། དུག་ལོག་གོན་གི་རེད་བ། ཕན་ཐོགས་རེད་བ། དུག་ཟ་གི་རེད་བས། བྱས་ཙང་དུག་དེ་གནོད་གི་ཡོད་ཙང་རེད། ད་ཁོང་ཁྲོ་དེ་དུག་རེད་མ་རེད། ང་ཚང་མ་ཁོང་ཁྲོ་ཟ་ག་བྱེད་དགོས་རེད་བ། ཁོང་ཁྲོ་ཟ་ནས་སྐྱོན་ཁ་ཤས་ཅིག་བཤད་དགོས། དེ་ནང་བཞིན་ཉོན་མོངས་གཞན་དག་མང་པོ་བཤད་ཡོད་རེད་དེ་ཚང་མ་བཤད་ཐུབ་ཀྱི་མ་རེད། ངས་ཁོང་ཁྲོ་སྐྱོན་ཅིག་བཤད་དགོས། དཔེར་ན་ཁྱེད་རང་ཚོ་ད་མང་ཆེ་བུ་གཅིག་ལོ་གཞོན་པ་དེ་བུ་བུ་མོ་སུ་ཡིན་ན་ལོ་གཞོན་པ་རེ་ཡིན་ཙང་སོ་སོ་རྣམ་པ་མཛེས་པོ་ཡོད་ན་མེད་ན་གཅིག་མཛེས་པོ་ཡོད་མདོག་མདོག་རེ་བྱས། ཨ་ཙི་སྐུ་ཚེ་ཞུས་ཡིན་ད། ངས་དེ་འདྲའི་ཏོག་ཙམ་ལབ་ན་དེ་གཉིད་མ་ཤོར་ཕན་ཐོགས་འདུག་བྱས་ཙང་ད་སོ་སོ་དེ་འགྲིག་གི་རེད། སོ་སོ་བཟོ་ལྟ་རེ་བཟོས་ན་འགྲིག་གི་རེད། སྐྲ་འདྲ་ཅིག་བཟོ་ག་བྱས། དམར་པོ་དཀར་པོ་འདྲ་ཅིག་བྱུག་ག་བྱས་རེད་བ། བྱེད་ག་བྱེད་ཀྱི་འདུག་བ། དེ་ནས་དཀར་པོ་དམར་པོ་འདི་ཚོ་བྱུག་སྐྲ་འདི་ཚོ་བཟོ་ལྟ་བཟོས་རེད་བ། འདི་བ་ལ་པེ་ཤ་ཏོག་ཙམ་ཡོད་ན་ཨམ་ཅོག་འདི་བ་ལ་གསེར་གྱི་ཨ་ལོང་འདི་འདྲ་བཏགས། ཚང་མ་ཚར་ཚར་བའི་དུག་ལོག་སྙིང་རྗེ་ཚང་མ་ཚར་ཚར་ནས་ཁོང་ཁྲོ་ཅིག་ཟ་དང་། ད་སྙིང་རྗེ་འདུག་གས། འདུག་གས། བྱས་ཙང་སྙིང་རྗེ་པོ་དགོས་ན་ཁོང་ཁྲོ་མ་ཟ། དེ་ག་ནང་བཞིན་གྱི་ཁོང་ཁྲོ་ཟ་ཡོང་དུས་རེད་བ། སོ་སོ་ག་རེ་ལབ་ཀྱི་ཡོད་མེད་སོ་སོ་ཧ་གོ་མི་འདུག་བ། རྗེས་མ་ཁོང་ཁྲོ་ཤི་ས་ནས་གཞི་ནས་ངས་འདི་འདྲ་ཤོར་བྱས་སོང་ནས་ངོ་ཚ་གི་འདུག་བ། ཨོ། དེ་འདྲའི་ཞབས་འདྲེན་ཞུ་སྙིང་བྲོ་གི་མི་འདུག་ན་ཁོང་ཁྲོ་མ་ཟ། ཁོང་ཁྲོ་ཟ་ནས་ཁྲག་ཤེད་འཕར་གྱི་འདུག་ཆག་གི་འདུག་ཨོ། ཁྲག་ཤེད་འཕར་སྙིང་མ་བྲོ་ན་ཁོང་ཁྲོ་མ་ཟ། ཁོང་ཁྲོ་ཡག་ཐག་ཆོད་ཟ་ནས་ཉལ་ཁྲི་སྐྱིད་པོ་ཅིག་སྒང་ལ་ཉལ་ན་ལམ་སང་གཉིད་ཁུག་འདུག་བས། ཁུག་མ་རེད། ཁོས་ཨ་བའི་རུ་དེ་འདྲས་ལབ་སོང་བསམ་ནས་ཕར་ཨ་ལོག་རྒྱག་ཚུར་ཨ་ལོག་རྒྱག་བསྡད་ཐུབ་འདུག་བ། ཨོ་དེ་འདྲས་བྱེད་སྙིང་མ་བྲོ་ན་ཁོང་ཁྲོ་མ་ཟ། ད་དེ་འདྲ་མང་པོ་བཤད་ཡོད་རེད། པེ་ཤག་མང་པོ་དགོས་ན་ཁོང་ཁྲོ་མ་ཟ། ད་དེ་ལམ་སང་རྣ་བར་འགྲོ་གི་མ་རེད། དེ་གནད་འགག་ཆེན་པོ་རེད། ད་དེང་སང་པེ་ཤག་སྐད་ཆ་བཤད་ན་ཚང་མ་དོ་སྣང་བྱེད་ཀྱི་འདུག་བ། ཨ་མི་རི་ཀ་ལ། America loses billions of dollars in a year because of anger. དཔལ་འབྱོར་ལ་ཆ་བཞག་པ་ན་ང་དེབ་ཁོ་རང་ཡོད། ཌོ་ལར་བི་ལི་ཡན་མང་པོ་ཨ་མི་རི་ཀ་འཕྲོ་བརླག་འགྲོ། གང་ཟེར་ན་ཁོང་ཁྲོ་ཟ། ཁོང་ཁྲོ་ཟ་དུས་ག་རི་མགྱོགས་པོ་བཏང་། ཨེག་སི་ཌེན་ཊི་བྱེད། མི་གཞན་དག་བསད། དེ་མེད་ན་མེ་མདའ་འཁྱེར་འདི་འདྲའི་ནང་ལ་གཞུ་མཐོང་གི་འདུག་ཨ་ཡང་སེ། དཔེ། ས་ཡ་མང་པོ་བི་ལི་ཡན་མང་པོ་འཕྲོ་བརླག་འགྲོ་གི་ཡོད། ད་དེ་དང་ཚོ་ལ་སོགས་པ་མང་པོ་ཞེ་པོ་ཅིག་བཤད་ཡོད། ད་དེ་ནང་ནས་སྡུག་ཤོས་དེ། ཁོང་ཁྲོ་ཟ་དུས་ཁྱེད་རང་ག་རེ་ཆགས་ཀྱི་རེད། སྨྱོན་པ་ཆགས་ཀྱི་རེད། སྨྱོན་པ། སྨྱོན་པ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད། ཁ་ནས་ག་རེ་ལབ་མིན་ཧ་མ་གོ་བྱེད། བསམ་བློ་ག་རེ་འཁོར་མིན་ཧ་མ་གོ་བྱེད། རྒྱུག་བསྡད་མཁན་དེ་ཚོ་ལ་སྨྱོན་པ་ལབ་དགོས་རེད་བ། བྱས་ཙང་ཁོང་ཁྲོ་ཟ་དུས་ད་ག་རང་ཆགས་དགོས་རེད་ཁྱེད་རང་། གང་བྱུང་མང་བྱུང་ལབ། ཨ་ནི་ཀླད་པ་འདི། The best part of human brain is lost at that time. བྱས་ཙང་ཁོང་ཁྲོ་ད་ལྟ་དཔེ་མཚོན་གཅིག་པུ་བཞག་རེད་ད། དེ་ག་ནང་བཞིན་འདོད་ཆགས་ཆ་བཞག་པ་ཡིན་ན། གཅིག་དགོས་གཉིས་དགོས་ལབ་ནས་ད་འཛམ་བུ་གླིང་འདི་དགོས་དགོས་རྐྱང་རྐྱང་ལབ། ཨ་ནི་ཕྱི་ལོགས་ཀྱི་སྣོད་བཅུད་ཆ་ཚང་འཕྲོ་བརླག་བཏང་། Natural resource ཆ་ཚང་བེད་སྤྱོད་བཏང་། ད་དེ་ལ་བརྟེན་ནས་ད་ག་བ་འདུག་མཐའ་མ་དེ་འབྲས་བུ་དེ་ག་རེ་འདུག་ནིའུ་ལྡི་ལི་རྒྱལ་ས་ཆེ་ཤོས་ཅིག་འཛམ་བུ་གླིང་ས་ཆ་ག་བ་འགྲོ་ན་རེད། དཔེར་ན་ལྡི་ལི་འདྲ་བོ་ཅིག་རྒྱལ་ས་ལ་འགྲོ་གི་ཡིན་ན། ཆུ་བཙོག་པ་རླུང་བཙོག་པ། དེ་མིའི་འདོད་རྔམ་ཆེ་དྲགས་ནས་ཚང་མ་གཏོར་བཤིག་བཏང་བཞག་ནས། དེ་རེད་འབྲས་བུ་དེ། ད་གང་འཚམ་ཅིག་ནས་དཔེ་དེ་ཤིང་ནགས་མེད་མཁན་ཆུ་མེད་མཁན་འོ་དེ་འདྲས་ཀོན་ཀི་རིཊ་བིལ་ཌིང་རྐྱང་རྐྱང་ནང་ལ་བསྡད་དེ་མགྱོགས་པོ་ཆགས་ཀྱི་རེད་ད། འགོ་བཙུགས་ཚར་རེད་ད། ཨ་ནི་ཆུ་དེ་བོ་ཏོལ་ནང་འཐུང་དུ་སྒུག་འདུག་ཨ། སྔོན་མ་ང་ཚོ་བོད་ལུང་པ་ཡིན་ན། Water means drinkable. ཆུ་ཟེར་དུས་འཐུང་ཡས་རང་རེད། ག་བ་འཐུང་ན། ད་དེང་སང་ངས་དེ་བརྟག་དཔྱད་བྱས་པ་ཡིན། ཨ་མི་རི་ཀ་འགྲོ་དུས་five star hotel གཅིག་ནང་ལ་ཕ་གི་ལས་ཀ་བྱེད་མཁན་མི་གཅིག་ལ། Can I drink from the taps ལབ་ཡིན། ཕ་གི་ཆུ་ཀ་ལ་ཡོད་རེད་བ་ཟ་ཁང་ནང་དེ་འདྲ་འཐུང་ན། ཁོ་དེ་འཐུང་ན་འགྲིག་གི་རེད་ལབ་གི་མི་འདུག Maybe ཟེར་གི་འདུག་ཕལ་ཆེར་འགྲིག་གི་མེད་འགྲོ་ཟེར། Five star hotel རེད་ད། ད་འདི་བཙོང་དགོས་རེད་དེ། དེ་ཚོ་ང་ཚོ་གཟབ་གཟབ་ཆུ་འདི་དེ་རིང་ད་འདི་ག་འདྲ་ཡིན་ན་ང་ཞེ་དྲག་འགྲེལ་བཤད་རྒྱག་མེད། ཡང་དེ་ཚོ་མང་པོ་བརྒྱབ་ནས་ཡག་པོ་མི་འདུག་རེད་བ། གང་ཐུབ་ཐུབ་ཀྱིས་ད་ང་ཡང་ལྐུགས་པ་ཨུ་ཚུགས་བྱས་ནས་འདི་ཆུ་ནི་མ་འཐུང་ཟེར་འདི་ལབ་ཀྱི་མེད། ས་ཆ་ཁ་ཤས་ལ་འདི་མ་འཐུང་ན་ཆུ་མ་རག་དེ་འདྲ་བྱས་ན་བཤད་ཉེན་ཁ་ཡོད་རེད་བ། བྱས་ཙང་མང་ཆེ་ཅིག་ལ་གང་ཐུབ་ཐུབ་སོ་སོ་ཆུ་filtered water ཡིན་ན་རེད། Boiled water དེ་འདྲ་བྱས་ནས་ཆུ་འཐུང་ཡག་ཡོད་རེད་དེ། རྒྱལ་ས་སྡུག་ཅག་བཤད་ན་རྒྱལ་ས་ཁ་ཤས་ནང་ལ་ཆུ་གད་སྙིགས་རེ་རེ་བླུགས་ཁ་བརྒྱབ་ནས་སྤྲད་དགོས་ཟེར་གི་འདུག་ད། ཡག་ག་ཟེར་མཁན་ཡོད་མ་རེད། ད་དེ་ཚོ་ང་ཚོ་འགན་ཆེན་པོ་རེད་ད། དེ་ད་ལྟ་འགན་མ་འཁྱེར་ན། Very soon people will sell bottled oxygen བཙོང་ཡོང་གི་རེད། ཁྱོད་རང་འདི་ཨོག་སི་ཇན་འདི་འཇུ་མ་ཐུབ་ཤི་གི་རེད་ད་ལ། Stupid as we are ང་ཚོ་ཉོ་གི་རེད་ཡང་། ཇ་པན་དང་ས་ཆ་ཁ་ཤས་ལ་བཙོང་ཡས་འགོ་བཙུགས་ཚར་རེད། བྱས་ཙང་འདི་ང་ཚོ་གཟབ་གཟབ་མ་བྱས་ན། དེ་འདྲ་ཆགས་དགོས་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་བཟང་པོ་ལ་གོམས། ཨ་ནི་སྡུག་ཅག་དེ་ཚོ་ལ་མ་གོམས། ད་དེ་ཡིན་ཕྱིར་དུ་མེ་ཌི་ཊེ་ཤན་མའིན་ཌ་ཕུལ་ནེ་སི་ནང་ཆོས་ནང་མང་པོ་བཤད་ཀྱི་འདུག་བ། ཡག་པོ་དེ་ལ་གོམས་ཟེར་བ་རེད། ད་མང་པོ་བཤད་དགོས་མ་རེད། མའིན་ཌ་ཕུལ་ནེ་སི་ཟེར་དུས་ད་ག་རེ་ཡིན་ན་དོ་སྣང་བྱེད་ཟེར་བ་རེད། རེད་བ། ज़ॉम्बी की तरह इधर उधर मत घूमो। थोड़ा ध्यान रखा कि ང་ག་པར་འགྲོ་གི་འདུག་དེ་འགྲོ་ན་ཡག་པོ་འདུག་མི་འདུག་ང་ག་རེ་འཐུང་གི་འདུག་དེ་འཐུང་ན་ཡག་པོ་འདུག་མི་འདུག་ང་ག་རེ་ཟ་གི་འདུག་དེ་ཟ་ན་ཡག་པོ་འདུག་མི་འདུག་ང་མི་སུའི་མཉམ་དུ་འགྲོ་གི་འདུག་དེ་འགྲོ་ན་ཉེན་ཁ་འདུག་མི་འདུག་གཟབ་གཟབ་བྱས་བསམ་བློ་བཏང་ནས་བྱེད་དགོས་རེད་མ་གཏོགས་ཀྱི། ཨ་ནི་ཚང་མ་མགོ་ལོག་བྱས་ཟེར་དུས་ཨ་ནི་མིག་ཆུ་རེ་བཏང་ག་བྱེད་ཆོ་ཡོད་མ་རེད། དང་པོ་ནས་གཟབ་གཟབ་བྱེད་དགོས་རེད། བྱས་ཙང་མེ་ཌི་ཊེ་ཤན་མའིན་ཌ་ཕུལ་ནེ་སི་མང་པོ་བཤད་དུས་ཚོད་ཡོད་མ་རེད། རེད་བ། དེ་ནས་གཅིག་ད་བོད་པ་ཡིན་པའི་ཆ་ནས། བོད་པའི་ལོ་རྒྱུས་སྤྱི་བཏང་རོབ་ཤེས་དགོས་རེད། ད་ལྷག་པར་དུ་རྒྱ་ནག་དང་བོད་ཀྱི་བར་གྱི་འབྲེལ་བ་འདི་ག་རེ་ཆགས་བསྡད་ཡོད་རེད། དེང་སང་རྒྱ་ནག་ནང་ལ་བོད་པ་ཚོ་གི་གནས་སྟངས་འདི་ག་འདྲ་ཆགས་བསྡད་ཡོད་རེད། སློབ་གྲྭ་ཁག་གི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། རེད་བ། རང་ལུས་མེར་སྲེག་མི་ག་ཚོད་ཙམ་བཏང་རེད། རེད་བ། ང་ཚོ་སྐྱབས་བཅོལ་བསྡད་མཁན་མི་ཚོ་གི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། རེད་བ། ལོ་གཞོན་པ་ཚོའི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། བོད་པའི་ཆོས་དང་རིག་གཞུང་གི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། སྦྱང་ས་ག་ཚོད་སློབ་སྦྱོང་སྦྱང་ས་ག་ཚོད་ཙམ་ཡོད་རེད། དེ་ཚོ་ཏོག་ཙམ་སློབ་སྦྱོང་སྦྱང་ལྟ། རེད་བ། ཨེ་ནི་ཡག་པོ་ཤེས་ཀྱི་རེད། དེ་དོ་སྣང་བྱེད་དགོས་རེད། རེད་བ། དེ་དོ་སྣང་བྱེད་དགོས་གཅིག་ཆགས་འདུག་གཅིག་གལ་ཆེན་པོ་ཞེ་པོ་གཅིག་ངས་ཁྱེད་རང་ཚོ་ལབ་ཡས་གཅིག་ག་རེ་ཟེར་ན། དེ་གནད་འགག་ཆེན་པོ་ཡིན་ད། Hard power versus soft power. འཇམ་ཆས་དང་འཇམ་སྟོབས་དང་མཁྲེགས་སྟོབས་ཟེར་བསྒྱུར་ན་འགྲིག་གི་ཡོད་ཀྱི་རེད། ད་hard power ཟེར་དུས་military power. མེ་མདའ་དང་གྲི་དང་རྡུལ་ཕྲན་མཚོན་ཆ་འདི་ཚོ་བྱས་ནས་ད་རྒྱ་མི་དང་ད་དཔེ་དེ་ར་ཤི་ཡ་དང་ཨ་མི་རི་ཀ་འདི་ཚོ་ཞེ་པོ་ཡོད་རེད་བ། ད་མི་བསད་ཡས་ཀྱི་ལག་ཆ་མང་པོ་ཞེ་པོ་བཟོས་བསྡད་ཡོད་རེད་བ། ད་ང་ཚོར་གཅིག་ཀ་ཡོད་མ་རེད་བ། ད་གཅིག་ཀ་མེད་ན་མེད་ཟེར་ན་འགྲིག་གི་རེད་བ། བྱེད་དུས་ད་ང་ཚོ་སེམས་ཤུགས་ཆག་སྲིད་ཀྱི་རེད་བ། མི་འབོར་ནི་ཉུང་ཉུང་ཞེ་པོ་ཅིག་རེད། འཛིང་ཐུབ་པའི་ལག་ཆ་ནི་མེད། གོ་སྐབས་ནི་མེད། ག་རེ་བྱེད་དགོས་རེད་བསམ་གྱི་རེད་བ། འོ་འདི་སྐབས་ལ་ད་ལྟ་ག་རེ་བསམ་བློ་བཏང་དགོས་ཟེར་ན། ང་ཚོ་ཤུགས་རྒྱབ་ས་དེ་soft power སྒང་ལ་ཤུགས་རྒྱག་དགོས་རེད། Soft power ཟེར་ན་power of culture. དེ་གལ་ཆེན་པོ་རེད། ད་ད་ལྟ་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་དཔེ་ཞེ་པོ་རྩ་ཆེན་པོ་ཡིན་ཟེར། མི་ཚང་མ་ཧ་ལས་ཧོན་ཐོར། ཕྱི་རྒྱལ་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོ་ཡང་དཔེ་ཡོང་གི་འདུག་བ། དེ་དེ་འདྲས་ཅིག་དཔེ་དེ་ཆོས་དང་རིག་གཞུང་ཟབ་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་དེ་ང་ཚོ་པ་ཝར་རེད། སྐྱབས་མགོན་རིན་པོ་ཆེ་ང་ཚོ་པ་ཝར་རེད། སྐྱབས་མགོན་རིན་པོ་ཆེ་མི་གཅིག་ལ་རྒྱ་མི་ཞེད་དགོས་རེད། འདི་ག་རེ་ཐོག་ནས་རེད། སོཕ་ཊི་པ་ཝར་ཐོག་ནས། བྱམས་སྙིང་རྗེ་གི་པ་ཝར། གྷན་དྷི་དང་དེ་ཚོ་འདྲ་བོ་རེད། སོཕ་ཊི་པ་ཝར། བྱས་ཙང་ཁྱེད་རང་ཚོ་ངས་ག་ལབ་དགོས་ཟེར་ན། བོད་པའི་ཆོས་དང་རིག་གཞུང་ཡག་པོ་སྦྱངས་ནས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡར་སླེབས་ཐུབ་པ་བྱེད་དགོས་རེད། ད་ཁྱེད་རང་ཚོ་ལོ་གཞོན་པ་ཚོ། གྲྭ་པ་ཁ་ཤས་ཅིག་ལ་སྒུག་བསྡད་ཡོད་མ་རེད་ད། དེ་འདྲའི་སྒང་ལ་སི་པེ་ཤ་ལའི་ཟེ་ཤན་བྱེད་ཁྱེད་རང་ཚོ། རེད་བ། འདི་བྱེད་དགོས་རེད་ད། ཡིན་གཅིག་མིན་གཅིག་བོད་པ་དངོས་གནས་ཅིག་བྱེད་ཀྱི་ཡིན་ན་འདི་བྱེད་དགོས་རེད། འགྲིག་སོང་ཨ། ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད་ད། ཨེ་ནི་གཉིས་པ་ངས་ག་ལབ་དགོས་རེད་ཟེར་ན། ཁྱེད་རང་ཚོ་སློབ་སྦྱོང་ག་རེ་ག་རེ་སྦྱང་གི་ཡོད། ངས་གཅིག་དང་གཉིས་འདི་ཤེས་ཀྱི་མེད་དེ། ཁྱེད་རང་ཚོ་སློབ་སྦྱོང་ག་རེ་སྦྱང་གི་ཡོད་ན། སོ་སོའི་དབྱིངས་ག་རེ་ཡོད་ན་དེ་གཅིག་སྦྱང་གི་རེད་བ། ག་རེ་སྦྱངས་པ་དེའི་སྒང་ལ་ཡག་པོ་ཅིག་ཤེས་པ་བྱེད་དགོས་རེད་ད། ཤེས་ནས་དེའི་ཐོག་ནས་ལས་ཀ་རག་ཐུབ་ཡས། སོ་སོ་འཚོ་བ་སྐྱེལ་ཐུབ་ཡས། སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཡས་དེ་འདྲས་ཅིག་བཟོ་དགོས་རེད་ད། དེ་མི་འདུག་ང་ཚོ་སྤྱི་ཚོགས་ནང་ལ་དཔེ་དཀོན་པོ་འདུག་ད། ང་ཚོ་ད་ལྟ་སྤྱི་ཚོགས་ནས་ག་འདྲས་ཅིག་ཆགས་བསྡད་འདུག་ཟེར་ན། Jack of all trade, master of none. འདི་ཆགས་བསྡད་ཤག་ཆབ་ཆབ་18ཟེར་གི་རེད་བོད་སྐད་ལ། Jack of all trade, master of none ཟེར་ཏེ་བོད་སྐད་ལ་བསྒྱུར་ན་ཆབ་ཆབ་18ཟེར་གི་རེད། བལྟས་བལྟས་ཤེས་ཀྱི་ཤེས་ཀྱི་བལྟས་བལྟས་ཆར་ཆོར་བྲིས་ཡས་ཡོད་རེད། ཡ་ཁྱོད་དེབ་ཅིག་བྲིས་ད་ཟེར་ན་ན་མ་སྟེ། ཨར་ཊི་ཀལ་ཅིག་བྲིས་ད་ཟེར་ན་ན་མ་སྟེ། བོད་ཡིག་ཐོག་ལ་བྲིས་ཟེར་ན་ན་མ་སྟེ། ཨིན་ཇི་ཐོག་བྲིས་ཟེར་ན་ན་མ་སྟེ། ཧིན་དི་ཐོག་བྲིས་ཟེར་ན་ན་མ་སྟེ། དེ་འདྲ་ཆགས་བསྡད་འདུག་ད་མང་ཆེ། ད་ཁྱོད་ཚོ་ངས་ཚོད་རྒྱབ་ཐུབ་ཀྱི་མ་རེད། ཁྱོད་ཚོ་དེའི་ནང་ཡོད་མེད་ཧ་གོ་མེད་དེ། ཕལ་ཆེར་ཉེན་ཁ་ཆེན་པོ་རེད། དེ་བྱེད་དུས་སི་པེ་ཤ་ལའི་ཟེ་ཤན་ཟེར་མིང་བཏགས་ཀྱི་ཡོད་ན་འདྲ། ག་རེ་བཏགས་ཀྱི་ཡོད་ན་འདྲ། གང་ལྟར་ཁྱོད་རང་ག་རེ་སྦྱང་གི་རེད། གཅིག་ཐོག་ལ་གཞན་དག་ཏོག་ཙམ་སྦྱང་དགོས་ཡོད་ཀྱི་འདུག་གཅིག་ཐོག་ལ་ཁྱེད་རང་ལས་ཀ་རག་ཐུབ་ཡས་གཅིག་དང་། གཅིག་ཐོག་ལ་ཁྱེད་རང་ག་རེ་ཡིན་ན་འཇོན་ཐུབ་ཡས་གཅིག་བཟོས་ཨ། ཁྱེད་རང་ཚོའི་མིང་ཚང་མ་ང་རྗེས་ལ་འཁྱེར་ཤོག་ལབ་ཀྱི་ཡིན། མཇུག་མ་ངས་ཁྱེད་ཚོ་བཟོས་འདུག་མེད་ལྟ་གི་ཡིན་ཟེར་ག་བྱས། གུས་བརྩི་ཞུ། མཁྱེན་སོང་ཨ། འདི་ཡག་པོ་ཉན་ཡ། ངས་འདི་གནད་འགག་ཡོད་ནས་བཤད་ཀྱི་ཡོད་ད། དེ་ག་དུས་ཚོད་རྐྱེན་བཤད་ཀྱི་མེད་ད། ང་ཚོ་ཚང་མ་དཀའ་ངལ་འདི་འདུག་ད། ཆ་རེ་ཆོ་རེ་ཅིག་བཤད། གཅིག་གི་སྒང་ལ་ཁུངས་འཁྱོལ་བ་ཅིག་མ་བཤད་ཅེས། དེ་བྱས་ན་ཨ་ནི་རྒྱལ་ཁབ་ཁོ་རང་སྐྱོ་པོ་ཆགས་ཚར་རེད། དྲང་པོ་བཤད་ན། ཚང་མ་མི་ལ་རེ་དེ་དགོས་ཀྱི་འདུག་ཨ། ད་དེབ་ཡག་པོ་ཅིག་བྲིས་དགོས་ན་མང་ཆེ་མགོ་སེར་ལ་རོགས་པ་ཅིག་བཙལ་དེ་དགོས་ཀྱི་འདུག་ཨ། ཨིན་ཇི་ཐ་མ་ཞུ་དག་བཏང་ཡིན་ན་མགོ་སེར་ལ་བལྟས་དེ་དགོས་ཀྱི་འདུག་ཨ། ད་བོད་ཡིག་ད་ད་ལྟ་ཨོ་ཟེར་འདུག་མི་རྒན་རབས་ནང་ལ། ད་ཡིན་ན་གཞོན་པ་ནང་ལ་ཡང་སྦྱང་མཁན་དེ་ཉུང་རུ་ཕྱིན་དུས། ད་ལྟ་སྒང་དེ་ཚོ་ནང་ལ་ཡག་ཐག་ཆོད་འདུག་དེབ་རྩོམ་མཁན་ཡག་ཐག་ཆོད་འདུག་ད་ཡིན་ན་དེ་སྐྱོ་རུ་སྐྱོ་རུ་ཕྱིན་ན་འོག་ནས་ཡང་མེད་པ་ཆགས་ན་ཁག་པོ་ཆགས་ས་རེད་བ། འོ་བྱས་ཙང་དེ་ག་ནང་བཞིན་གྱི་ལས་རིགས་འདྲ་མི་འདྲ་སྒང་ལ་ཁྱེད་རང་ཚོ་བྱེད་དགོས་རེད། དོན་གཉེར་བྱེད་དགོས་རེད། དཔེར་ན་ཆ་བཞག་ན་ད་ལྟ་བོད་པའི་གནས་སྟངས་བལྟས་ཏེ་གློག་བཟོ་དགོས་བྱུང་ན་སུས་བཟོ་དགོས་རེད། ཡུལ་མི། ད་རྒྱ་གར་ཡིན་ན་ག་རེ་ཡུལ་མིས་བཟོ་དགོས་རེད། ང་ཚོ་བཟོ་ཤེས་མཁན་ཕལ་ཆེར་གཅིག་གཉིས་བཟོས་རྒྱུ་ན་ཕན་ཐོགས་པ་ཅིག་ཡོད་མ་རེད། པེ་ཤ་དེ་འགྲོ་སོང་ཨ། ཆུ་བཟོ་དགོས་སོང་ན་སུས་བཟོ་དགོས་རེད། ཡུལ་མི། ང་ཚོ་བཟོ་ཐུབ་མ་སོང་ཨ། དེ་འདྲའི་སྐད་ཆ་ཡོད་རེད། ད་ག་བ་ནི་ད་ས་ཆ་མིང་སྟོན་གི་མེད། གཅིག་ལ་རོགས་ཚོགས་གཅིག་སླེབས་རེད། རོགས་ཚོགས་གཅིག་སླེབས་ནས་འདི་ནི་ཁང་པ་ཡག་པོ་ཞིག་བརྒྱབ་ཡོད་རེད། འདི་ཚོ་བལྟས་ནས་བསྟན་ཁ་ཆེ་རེད། བསྟན་དུས་ནི་ཁང་པ་དེ་སུས་བརྒྱབ་རེད་ཟེར་ལབ་རེད། ཡུལ་མི་གིས་བརྒྱབ་རེད། ཨ་ནི་གློག་ཡིན་ན་གཅིག་སུས་ཁྲིད་རེད་ཟེར། ཡུལ་མི་གིས་ཁྲིད་རེད་ཟེར། ཚང་མ་ཡུལ་མིས་ཁྲིད་རེད། ངས་ཁྱོད་ཚོ་ལ་པེ་ཤ་སྤྲད་སྤྲད་སྤྲད། ཁྱེད་རང་ཚོ་གིས་གང་ག་བྱས་མི་འདུག་ལབ་རེད་ཟེར། དེ་འདྲ་ཡོད་རེད་ད། བདེན་པ་ཡོད་རེད་ད། ང་ཚོ་དེའི་བར་ལ་དཔོན་པོ་འདྲ་བོ་ཅིག་ཐོན་དེ་དེ་ང་ཚོ་སྐྱོན་ཆེན་པོ་འདུག་ད། འགུལ་སྐྱོད་བཏང་ནས་ཞེ་དྲག་བྱེད་ཀྱི་མི་འདུག་ད་བོད་པའི་ལས་ཀ། སྤྱི་ཚོགས་ཞབས་ཕྱི་ཞུ་ཡས་དང་དེ་ཚོ་རིགས་ལ་དང་བླངས་ཐོན་ནས་ག་རེ་ཡིན་ན་བྱེད་ཡས་དང་། དེ་ལ་བརྟེན་ནས་སློབ་སྦྱོང་རག་ཡས་དང་རེད་བ། ཆུང་ཆུང་ཅིག་ཡིན་ན་དོ་སྣང་བྱས་ནས། ཆུང་ཆུང་ཅིག་ཡིན་ན་དོ་སྣང་བྱས་ནས་གཅིག་བཟོ་ཤེས་པ་ཅིག་ག་རེ་ཡིན་ན་གཅིག་བཟོ་ཤེས་པ་ཅིག་རེད་བ། གཅིག་འུར་རྡོ་གཅིག་བཟོ་ཤེས་ཀྱི་མེད་ན་བཟོ་ཡས་འདྲ་བོ། གློག་ཅིག་ཤེས་ན་ད་གློག་ཤེས་སོང་། གློག་ཤེས་པ་ད་ཧ་གོ་རོགས་ཚང་མས། ཁ་གདངས་བསྡད་མ་བསྡད་ཅེས་སུ་ཝིཆ་ནང་ག་རེ་སྐྱོན་འདུག་མི་འདུག་རེད་བ། ཡ་གི་ནས་བོར་ཌི་ནས་འདི་ཌོབ་བྱས་འདུག་མི་འདུག་མ་མཐའ་ལ་དུས་ཚོད་ལྟ་ཤེས་པ་དགོས་རེད་བ། དུས་ཚོད་དོ་སྣང་བྱེད་དགོས་རེད་ད། ཨེ་ཇུ་ཀེ་ཤན་ཟེར་དུས་3H་ཟེར་དགོས་རེད། Education means 3H. Head. ཀླད་པ་ལ་སློབ་སྦྱོང་ཡོད་པ་བྱེད། ཨེ་ཇུ་ཀེ་ཤན་ཟེར་དུས་ཀླད་པ་ལ་མགོ་ལ་སློབ་སྦྱོང་ཡོད་པ་བྱེད། ཧར་ཊི་ལ་ཀམ་པེ་ཤན་ཡོད་པ་བྱེད། ཨེ་ནི། Head, heart and hand. གསུམ་པ་དེ་ལག་པ་འགུལ་སྐྱོད་བཏང་ནས་བྱེད་ཤེས་མཁན་དེ་ང་ཚོ་དཀོན་པོ་འདུག་ད། མང་ཆེ་དཔོན་པོ་འདྲ་བོ་རྐྱང་རྐྱང་བྱེད་ཀྱིན་འདུག་མདོག་བྱེད་ཀྱི་འདུག་ལ། འོ་དེ་འགྲིག་གི་མ་རེད་ད། ཞབས་ཕྱི་ཞུ་མཁན་ཞབས་ཕྱི་ཞུ་མཁན། ལྷག་པར་དུ་ནང་ཆོས་སྦྱང་བ་ཡིན་ན་ནང་ཆོས་སྦྱང་མཁན་དེ་བྱང་ཆུབ་སེམས་དཔའ་ཟེར་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་འདུག་དྲང་པོ་བཤད་ན་ཞེ་ས་མ་ཞུས་ན་གཡོག་པོ་རེད། མང་ཚོགས་དང་སེམས་ཅན་ཐམས་ཅད་ཀྱི་གཡོག་པོ་བྱེད་ཀྱི་ཡིན་ཟེར་དང་བླངས་ཐོན་རྒྱུ་འདྲ་རེད། ད་ཚེ་འདི་ངས་འདུག་ཟེར་ལབ་ན་ཡག་པོ་རང་མི་འདུག་བ། གུས་ཞབས་མ་བྱེད་འདྲ་བོ་འདུག་བ། གཞན་ད་ག་རང་རེད་ད། ཞབས་ཕྱི་ཞུ་ཡས་ཀྱི་བསམ་བློ་བཏང་ཡིན་མ་གཏོགས་ཀྱི་ཕ་གི་ནས་ག་རེ་ཁེ་བཟང་ལེན་དགོས་འདུག་དེ་ནོར་རེད་ད། དཔེ་ནོར་རེད་ད། བྱས་ཙང་ཤེས་ཡོན་གྱི་ནང་ལོགས་ལ་དང་པོ་ནས་བསམ་བློ་བཏང་དུས་ང་ཕ་གིའི་རྩ་ནས་གཞུང་གི་རྩ་ནས་ང་ལ་ག་རེ་རག་ས་རེད། ཚོགས་པ་ནས་ང་ལ་ག་རེ་རག་ས་རེད། ཕ་མས་ང་ལ་ག་རེ་རག་ས་རེད། དེ་ནོར་རེད། ངས་གི་ཕར་ག་རེ་སྤྲད་ཡས་འདུག་ངས་ཕར་ཞབས་ཞུ་ག་རེ་ཞུ་ཡས་འདུག་དེ་འདྲས་ལྟ་ཐུབ་མཁན་ཅིག་དགོས་རེད། འདི་བྱུང་རག་གོ་མ་རེད་ད་ཡང་། དེ་འདྲའི་མི་བྱེད་མཁན་དེ་ཡར་སླེབས་ཀྱི་ཡོད་རེད། ཁ་ཞེ་གཉིས་མེད་ཀྱི་ཞབས་ཕྱི་ཞུས་ནས་འགྲོ་མཁན་དེ་མི་གི་ཆེ་མཐོང་སྤྲད་ཀྱི་རེད། ལག་ཤེས་ག་རེ་ཡིན་ན་ཤེས་མཁན་ཡོད་ན་ཁོ་དཔེ་དེ་ཚང་མས་སྐད་བཏང་ཡོང་གི་རེད། ཀམ་པུ་ཊར་བྱས་ན་ཁོ་སོབ་ཊི་ཝེར་དང་ཧར་ཌི་ཝེར་གཉིས་ཀ་ཡག་པོ་ཤེས་ཀྱི་ཡོད་ན། ཚང་མས་སང་ཁ་བརྒྱབ་ནས་སྐད་བཏང་གི་རེད། ད་ང་ཚོ་སྐྱོན་ག་རེ་ཟེར་ན་ཆ་རེ་ཅོ་རེ་ཅིག་ཤེས། ཁུངས་འཁྱོལ་བ་གཅིག་ཤེས་ཀྱི་མ་རེད། ཤེས་མཁན་རེ་ཟུང་རེ་ཟུང་ཡོད་ཀྱི་རེད་དེ། ད་ཤེས་དེ་ལབ་ན་སྐྱོན་མི་འདུག་ཤེས་མཁན་རེ་ཟུང་རེ་ཟུང་གནས་ཚད་མཐོན་པོ་བྱེད་མཁན་དེ་འདྲས་ཡོད་རེད། ཡང་རིགས་ཁ་ཤས་ཕྱི་རྒྱལ་ལ་ཡོད་རེད། ཕྱི་རྒྱལ་སློབ་སྦྱོང་སྦྱང་ཡའི་གོ་སྐབས་རག་ཌོག་ཊར་དང་ག་རེ་ན་གནས་ཚད་མཐོན་པོ་སླེབས་ཀྱོག་དེ་ཚོ་བོད་པའི་སྤྱི་ཚོགས་ལ་མིག་ཁོ་རང་མ་ལྟ་བསྡད་མཁན་མང་པོ་ཡོད་རེད། དེ་འགྲོ་སྟངས་གཅིག་རེད་ཡང་། བྱས་ཙང་དེ་ཚོ་རིགས་འདི་ད་ང་ཚོ་ག་བ་སྐྱོན་ལྷག་གི་ཡོད་ན་རེད་བ། གཅིག་མི་རིགས་ཡིན་བསམ་པའི་བསམ་བློ་གཅིག་མེད་ན་སོ་སོ་གཅིག་པུ་གྲོད་ཁོག་འགྲང་ཡ་གཅིག་པུ་བྱས་ན་ད་འགྲིག་གི་ཡོད་ན། རེད་བ། ཨ་ནི་སོ་སོའི་ཆོས་དང་རིག་གཞུང་འདི་འདྲའི་ཟབ་པོ་ཡོད་པ་དེ་དེ་འདྲའི་འཕྲོ་བརླག་བཏང་བཞག་ན་འགྲིག་གི་ཡོད་ན། འོ་དེ་ཚོ་བསམ་བློ་བཏང་ཡ་མང་པོ་འདུག་བ། མང་དྲགས་སོང་ངས། དུས་ཚོད་ཟིན་སོང་ངས། དུས་ཚོད་ཟིན་སོང་ན་བཞག་གོ། ང་ཡིན་གཅིག་མིན་གཅིག་འདི་ནས་ཆ་ཚང་ཚར་དགོས་གལ་མེད། རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ཁྱེད་རང་ཚོ་ངའི་འཁྲུངས་སྐར་ལ་ཁྱེད་རང་ཚོ་ང་ལ་རྔན་པ་སྤྲད་མཁན་ཐོན་ན་རྔན་པ་ཡག་ཤོས་དེ་ག་རེ་རེད་ཟེར། སེམས་པ་བཟང་པོ་བྱེད་གསུང་གི་འདུག་བ། སེམས་པ་བཟང་པོ་བྱེད་དགོས་རེད་ད་ཁྱེད་རང་ཚོ་ལོ་གཞོན་པ་ཚོ། ཡང་འདི་དེང་སང་གི་སྤྱི་ཚོགས་ནང་ལ་སྡུག་ཅག་ཡོད་རེད། སེམས་པ་བཟང་པོ་བྱས་ན་མི་གིས་ཐུབ་ཚོད་བཏང་གི་རེད། ཁོ་མགོ་བདེ་པོ་བྱེད་མཁན་ཚང་མ་ཡར་འགྲོ་འདུག་ག་ཕར་སླེབས་འདུག་ག་དེ་འདྲ་དེ་ནོར་རེད་ད། ནོར་འཁྲུལ་ཆེན་པོ་བཏང་རེད་ཁྱེད་རང་ཚོ། དེ་སྐར་མ་ཁ་ཤས་ཀྱིས་ཁོ་དུ་བ་གཅིག་ལ་ཟ་ཡ་འཐུང་ཡ་རག་མདོག་ཁ་པོ་རེད། དེ་ཕན་གི་མ་རེད། ཕུགས་རྒྱང་རིང་པོ། མི་གི་སྡུག་ཅག་རང་ལ་བརྩི་ཡོང་གི་རེད། སེམས་པ་བཟང་པོ་བྱས་ན་སོ་སོ་དང་པོ་དེ་དཔེ་དེ་བདེ་ཞིང་སྐྱིད་པ་ཅིག་ཡོང་གི་རེད། འོ་དེ་འདྲ་ཡིན་དུས་སེམས་པ་བཟང་པོ་བྱས་ནས་དེ་ནས་ཁྱེད་རང་ཚོ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་སྦྱང་གི་ཡིན་ན་འདྲ། འོ་ད་ཌི་ཇི་ཊལ་གི་ག་རེ་ན་གཅིག་སྦྱང་གི་ཡོད་ན་འདྲ། ཊེག་ནོ་ལོ་ཇི་སྦྱང་གི་ཡོད་ན་འདྲ། དེང་སང་ཚང་མ་ད་ཚང་མས་ཀྱི་བྲིས་ཡོང་གི་འདུག་བ། ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི། དེ་ནས་ཌི་ཇི་ཊལ་ཊེག་ནོ་ལོ་ཇི་ག་འདྲས་བྱས་ན་འདི་ཚོ་ཚང་མ། If these things are not motivated by human perspective or human ethics, they are going to ruin you ཟེར་གི་འདུག་མདོར་བསྡུས་ན་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཤག་ཟེར་གི་འདུག་བ། རེད་བ། གང་ཟེར་ན་ཊེག་ནོ་ལོ་ཇི་ཚང་མ་མཐའ་མ་མཐའ་མ་དེ་བེད་སྤྱོད་བཏང་མཁན་མིས་བཏང་གི་ཡོད་རེད་བ། ད་མི་གིས་འདྲ་མི་འདྲ་བཟོས་ནས་གང་འཚམ་ཅིག་ནས་ང་ཚོ་རང་དབང་བརླག་གི་རེད། རང་དབང་བརླག་གི་རེད་ཟེར་དུས་ང་ཏོག་ཙམ་དོ་སྣང་དང་པོ་ང་རང་ཐེ་ཚོམ་འདྲ་ཅིག་ཟ་སོང་། རང་དབང་ད་ག་འདྲ་བརླག་གི་ཡོད་ན་བསམ་སོང་། Artificial Intelligence འདི་ལ་གསུམ་འདུག་ག Artificial Intelligence Narrow Artificial Intelligence, General Artificial Intelligence, Super Artificial Intelligence གསུམ་ཡོད་རེད་བ། ད་ལྟ་Narrow Artificial Intelligence སྐབས་ལ་རེད། ChatGPT སྐབས་ལ་རེད། དེ་ལ་གང་ལ་གང་འཚམ་ང་ཚོ་ཕིཊ་བྱེད་རྒྱུ་དེ་ང་ཚོ་དབང་སྤྲོད་ཡོད་རེད། དེ་ནས་ཡར་General འདི་སྐབས་ལ་བྱས། དེ་ནས་ཡར་Superior སྒང་སླེབས་དུས་དབང་ཆ་ཁྱོན་ནས་མེད་པ་ཤོར་གི་རེད་འདུག་དེ་སྐད་ཆ་གོ་ཡོང་དུས་དེ་འདྲས་ག་འདྲས་ཤོར་གི་ཡོད་ན་བསམ་སོང་། བསམ་བློ་ཡག་པོ་བཏང་དུས་ད་ལྟ་དགའ་རོགས་ཤོར་ཚར་འདུག་ང་ཚོ། མོ་བཱལ་འོག་ལ་དགའ་རོགས་ཤོར་ཚར་འདུག་ང་ཚོ། བསམ་བློ་ཡག་པོ་མ་བཏང་ང་ཚོ་ཤེས་ཀྱི་མེད་རེད་མ་གཏོགས། ཡག་པོ་ཅིག་བལྟ་ཡོང་དུས་མོ་བཱལ་ཕོན་ལ་དེ་ཨེབ་མང་པོ་ཞེ་པོ་ཅིག་བླུགས་འདུག་བ། དེ་ནང་ལ་ཁྱེད་རང་ལ་བསམ་ནག་བྱེད་མཁན་དང་ཁྱེད་རང་ལ་མ་རབས་བྱེད་མཁན་གྱི་དེ་འདྲའི་Artificial Intelligence དང་དེ་ཚོ་ཡག་པོ་ཤེས་མཁན་ཅིག་ཡོད་ན་ཁྱེད་རང་ད་ལྟ་ག་པར་འགྲོ་གི་འདུག་སུའི་མཉམ་དུ་སྐད་ཆ་བཤད་སོང་ག་རེ་ཟེར་གི་འདུག་ཚང་མ་ཁོས་མོ་ནི་ཊར་བྱས་བསྡད་ཀྱི་འདུག་བ། བྱས་ཙང་སྤྱོད་པ་བཟང་པོ་མེད་ན་ཁྱེད་རང་གྱོང་རག་རེད། ད་གཟབ་གཟབ་བྱེད་དགོས་རེད། ཨོ་ད་དུས་ཚོད་རྫོགས་ཡིན་ས་རེད་རེད་བ། དྲི་བ་དྲིས་ལན། ཐུགས་རྗེ་གནང་རྒན་ལགས། ང་ཚོ་དྲི་བ་དྲིས་ལན་དེ་ཏིས་ང་ཚོ་དུས་ཚོད་མང་ང་ཆགས་ཡོད། འོན་ཏེ་ང་ཚོ་དྲི་བ་དྲིས་ལན་འགོ་བཙུགས་ཡིན། དྲི་བ་ཡོད་ན་ཕྱག་བཀྱག་རོགས་གནང་། དེ་རིང་དྲི་བ་ཡོད་ས་མ་འདང་བ་དྲི་བ་བཀོད་ཡོང་མ་རེད། དྲི་བ་ཡོད་ན། ཐོག་མ་དེ་དགེ་བཤེས་ལགས་ལ་འཚམས་འདྲི་དང་། ཨ་ནི་དྲི་བ་དེ་འདྲ་དྲི་ཡས་ཀྱི་གོ་སྐབས་གནང་བ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ང་རང་གི་དྲི་བ་དེ་སྤྱིར་བཏང་དགེ་བཤེས་ལགས་ཀྱིས་ད་ཕྱི་རྒྱལ་སློབ་མ་དང་བོད་པ་སློབ་མ་མང་པོ་ཞིག་མཉམ་དུ་ཐུག་བསྡད་ཀྱི་ཡོད་ར། ཨ་ནི་ཁོང་ཚོ་གཉིས་ང་ཚོའི་བོད་པའི་གཞོན་སྐྱེས་དང་ད་སློབ་མ་ཟེར་ནས་དང་ཕྱི་རྒྱལ་སློབ་མ་གཉིས་བར་ཁྱད་པར་ག་རེ་གཟིགས་ཡོད་ན་ལས། ད་དེ་དུག་ལོག་གོན་སྟངས་དང་དེ་ནས་ལས་མེད་ང་རང་ཚོའི་བོད་པའི་སྐད་ཡིག་ལ་དོ་སྣང་དང་བསམ་བློ་བཏང་སྟངས་ཤོད་ར། འོ་འདི་གཉིས་བར་རེད། བསམ་བློ་བཏང་སྟངས་སྤྱིར་བཏང་རིག་གཞུང་ཁ་ཁ་ཡིན་ཙང་སྐད་འདུག་བས། རིག་གཞུང་ཁ་ཁ་ཡིན་ཙང་ཏོག་ཙམ་ཁྱད་པར་ཡོང་གི་རེད་བ། གཅིག་ག་རེ་ཟེར་ན་ཕྱི་རྒྱལ་མི་དེ་ཚོ་སློབ་ཕྲུག་དེ་ཚོ་ཐེ་ཚོམ་མེད་པར་དྲི་བ་བཏང་གི་འདུག་བ། བསམ་བློ་ག་རེ་དྲིས་ན། བསམ་བློ་ག་རེ་འཁོར་ན་ལམ་སང་ཐེ་ཚོམ་མེད་པར་དྲིས་ཀྱི་འདུག་བ། ང་ཚོས་དྲི་བ་ཞེ་དྲག་དྲིས་ནུས་ཀྱི་མི་འདུག་བ། དྲི་བ་ཞེ་དྲག་དྲིས་མི་ནུས་དེ། འདི་བཟང་སྤྱོད་རེད་པས། ཡ་རབས་དྲགས་ནས་རེད་པས། དྲི་བ་ཞེ་དྲག་བཏང་མ་ཐུབ་མཁན་དེ། ག་རེ། ལ། བློ་ཁོག་མ་འདང་རེད། བློ་ཁོག་ད་བོད་པ་ཨོ་སི་ཡོད་ཟེར་གོ་མ་རེད། དེ་ཡིན་ས་མ་རེད། ག་རེ་ཡིན་ས་རེད། གོམས་གཤིས་མེད། གོམས་གཤིས་མེད་ནས་དང་པོ་སློབ་གྲྭ་ནང་བསྡད་དུས་དྲི་བ་དྲིས་ལན་བྱས་ཏེ་ཞེ་དྲག་བྱས་མ་བཅུག་བྱས་ཏེ་ང་ཚོ་རྒན་པ་ཚོ་ལ་ནོར་འཁྲུལ་ཡོད་རེད་ད། དེང་སང་ཡར་རྒྱས་ཞེ་པོ་ཕྱིན་ཤག་སྔོན་མ་སྡེ་བ་ཡིན་ན་དྲི་བ་འདྲ་མི་འདྲ་བཏང་ན་བཀའ་བཀྱོན་བཏང་ཅིག་ཨ་ནི་དྲི་བ་ཞེ་དྲག་བཏང་མ་བཅུག་གི་མི་སེམས་ཤུགས་ཆག་ནས་སྤུ་གུ་ཁྱོན་ནས་ལངས་ཐུབ་མི་འདུག་བ། ད་དེང་སང་ད་ཞེ་པོ་ཡར་རྒྱས་ཕྱིན་ཤག་དེ་གཅིག་རེད། ད་ཡིན་ན་ཁྱེད་རང་ཚོ་གི་དེ། ཡང་དྲི་བ་བཏང་དགོས་རེད་ཟེར་དུས་ཁ་ཤས་ཁྱོན་ནས་བསམ་བློ་གཅིག་ག་མ་བཏང་གང་བྱུང་མང་བྱུང་བྲིས་བསྡད་ཀྱི་འདུག་དེ་ར་སི་དེ་མེད་འགྲོ་བསམ་པ་དེ་འདྲས། དེ་འདྲས་བྲིས་ན་ད་ཆོག་ས་ཡོད་མ་རེད་བ། ཁོ་རང་ག་རེ་བྲིས་པ་ཁོ་རང་ཧ་མ་གོ་བས་དེ་འདྲས་བྲིས་ཀྱི་འདུག་བ། དེ་འདྲས་ཆོག་ས་ཡོད་མ་རེད། བསམ་བློ་ཡག་པོ་བཏང་ནས་དྲི་བ་དེ་ག་དུས་སླེབས་ཀྱི་རེད་ཟེར་ན་ནམ་རྒྱུན་ནས་སློབ་སྦྱོང་ཡག་པོ་སྦྱངས་ཡོད་ན་དྲི་བ་སླེབས་ཀྱི་རེད། ད་ངས་དེ་དྲི་ས་ཅིག་བྱུང་ན་ངས་དེ་དྲི་གི་ཡིན་ད་ཟེར་ནས་ཉར་བསྡད་ཀྱི་རེད་བ། ད་ནམ་རྒྱུན་ནས་དེ་འདྲས་ཞེ་དྲག་མེད་ན་དེབ་འདྲ་བོ་ཞེ་དྲག་མ་ཀློག་བསམ་བློ་འདྲ་བོ་ཞེ་དྲག་མ་བཏང་ན་ཁ་ཐུག་བྲིས་ཤོག་ཟེར་དུས་ག་རེ་འདྲ་ཞིག་བྲིས་དགོས་ཡིན་ན་བསམ་ནས་ཁག་པོ་འདུག་བ། དེ་འདྲའི་ཁྱད་པར་ཏོག་ཙམ་འདུག་བ། རེད་བ། ཨེ་ནས་ཕྱི་རྒྱལ་དུ་ཚོ་ད་གིན་ངས་ལབ་པ་ནང་བཞིན་ཁོ་ཚོ་ག་རེ་ཡིན་ན་གཅིག་ལ་དབྱིངས་ཞུགས་ནས་སྦྱངས་ན། སྤྱིར་བཏང་ནས་ཁོ་ཚོ་མི་སྐྱབས་བཅོལ་མི་མ་རེད། མཐུན་རྐྱེན་ཡོད་རེད། དེ་འདྲས་ཀྱི་ཡིན་གྱི་རེད་བ། ལྷག་པར་དུ་ཁོ་ཚོ་འདི་སྦྱངས་ནས་ཁོ་ཚོ་མཁས་པ་ཆགས་འདུག་བ། གཅིག་སྒང་ལ་ཡག་པོ་ཤེས་པ་ད་གིན་ངས་ལབ་བསྡད་དེ་རེད། དཔེར་ན་ཆ་བཞག་ན། ད་ངའི་རྩ་ལ་ལོ་གཞོན་པ་དེ་འདྲས་མང་པོ་ཡོང་གི་རེད། ཕྱི་རྒྱལ་PhDའབྲི་མཁན་འདྲ་བོ་དང་དེ་འདྲས་མང་པོ་ཡོང་གི་རེད། ངའི་རྩ་ལ་གཅིག་སླེབས་སོང་། མི་གཅིག་ཉི་མ་གཅིག་ལོ་གཞོན་གཞོན་གཅིག་དགེ་བཤེས་ལགས། I have some questions ཟེར་ག་ཅིག་འདུག་ཁོས། I'm writing an article. What are your questions like? I'm writing an article on Vajra ཟེར་གི་འདུག་རྡོ་རྗེ་ཡོད་པ། རྡོ་རྗེ་དྲིལ་བུ། ཧོབ་སྟེ་ན་ཇུས་གཏོགས་ལབ་དགོས་དེ་འདྲ་རེད། རྡོ་རྗེ་སྒང་ལ་བྲིས་ཀྱི་ཡོད་ཟེར། ད་ང་ཚོ་ཡིན་ན་དེ་བསམ་བློ་བཏང་སྟངས་ཁྱད་པར་འདུག་ག་ང་ཚོ་ཡིན་ན་དེ་རྡོ་རྗེ་དྲིལ་བུ་ཟེར་དེ་བླ་མ་དང་ཁོང་ཚོ་ཇུས་གཏོགས་རེད་མ་གཏོགས་ང་ཚོ་མི་སྐྱ་ལ་ཇུས་གཏོགས་ག་རེ་བསམ་གྱི་འདུག་ག་འོ་དེ་བརྗེ་པོ་རྒྱབ་དགོས་རེད། དེ་ཁྱེད་རང་ཚོ་ཤེས་འདོད་བྱེད་དགོས་རེད། རྡོ་རྗེ་ཟེར་ན་ག་རེ་རེད། དྲིལ་བུ་ཟེར་ན་ག་རེ་རེད། དེ་མཚོན་དོན་ག་རེ་རེད། རེད་བ། རེད་བ། ཨ་ནི་དེ་ཁྲི་དེ་ཚོ་སྒང་ལ་སེང་གེ་རི་མོ་ར་བ་དེ་འདྲས་འདུག་ག་དེ་ཚོ་མཚོན་དོན་ག་རེ་རེད། དེ་བསམ་དྲི་བ་དྲིས། ཁོང་ཚོས་དྲི་བ་དྲིས་འདུག་ག་དེ། དྲི་བ་དྲིས་འདུག་ག་དྲི་བ་དྲིས་དུས་མི་ཁོ་གཅིག་དཔེ་དེ་རྡོ་རྗེ་རྩེ་དགུ་པ་རྩེ་ལྔ་པ་གཅིག་ཟེར། རྡོ་རྗེ་སྐོར་དཔེ་དེ་ང་ཚོ་བླ་མ་དབང་གནང་མཁན་དེ་ཚོ་ལས་ལྷག་སྐོར་ལ་བཤད་ཡོད་འདུག་ཁོ་སི་པེ་ཤ་ལའི་ཛི་བྱས་དེ་རེད་བ། ང་ཚོ་མི་བླ་མ་རྩ་ཆེན་པོ་ཆོས་མཁས་པ་ཞིག་ཡིན་ན་དེ་ཚོ་གཅིག་དང་གཉིས་ཀྱིས་སྦྱངས་བསྡད་ཀྱི་མ་རེད་བ། དེ་འདྲས་འདུག་བ། དེ་ཚོ་ང་ཚོ་དོ་སྣང་བྱས་ནས། ག་རེའི་སྒང་ལ་ཡིན་ན་སོ་སོ་དོ་སྣང་བྱས་ནས་འདི་ག་རེ་ཡིན་ན་ཟེར་ཏེ་ཟེར་ཏེ། སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་འདུག་འདི་ག་རེ་ཡིན་ན་ཟེར་འདི་དགོས་རེད། ཀུ་རི་ཡོ་སི་ཊི། འདི་ག་རེ་ཡིན་ན་ཟེར་དུས་ཨ་ནི། ག་རེ་ཡིན་ན་ཟེར་བསྡད་བསྡད་མ་རེད་ད། ག་རེ་ཡིན་ན་ཟེར་དུས་ཤེས་མ་སོང་ད་དྲིས་དགོས་རེད། ཕ་གི་ཅིག་འདུག་བ་འདི་ག་རེ་རེད་ཟེར། དཔེར་ན་ད་གིན་ངས་འདི་བྲིས་ཡིན་འདི། པར་གཉིས་འདུག་བ་འདི་ལ། པར་གཉིས་འདུག་བ་ཕྱི་ཕྱོགས་འདི་ལ། འདི་ཧ་གོ་གི་ཡོད་པས། ལ། འགྲེལ་བཤད་བརྒྱབ་སོང་ངས། བརྒྱབ་སོང་ངས། ད་དེ་ཚོ་བྱས་ཙང་དེ་ཚོ་ག་རེ་ཡིན་ན་ཟེར་ཧ་གོ་མེད་ན་ག་རེ་ཡིན་ན་ཟེར་དྲིས་དགོས་རེད་བ། དྲིས་ནས་ཤེས་ཀྱི་རེད། ད་དེ་འདྲ་མང་པོ་ཡོད་རེད། བྱས་ཙང་སློབ་སྦྱོང་སྦྱང་ཟེར་དེ་འཛིན་ཁང་ནང་ལ་སྦྱང་ཡ་གཅིག་པུ་མ་རེད། ག་པར་འགྲོ་ན་རེད་བ། ག་པར་ས་ཆ་ག་འདྲ་འདྲ་མི་འདྲ་ག་རེ་མཐོང་སོང་ན་འདི་ག་རེ་ཡིན་ན། ཤིང་འདི་ག་རེ་ཟེར་གྱི་འདི་རེད། མེ་ཏོག་འདི་ག་རེ་ཟེར་གྱི་འདི་རེད། རེད་བ། ཨ་ནི་རྡ་རམ་ས་ལ་ཆར་དུས་དེ་ག་དུས་ཚུགས་ཀྱི་ཡོད་རེད། ག་དུས་མཚམས་ཆད་ཀྱི་ཡོད་རེད་ཟེར་དུས་དཔེ་དྲི་བ་ག་རེ་དགོས་དགོས་བཏང་ཡ་ཡོད་རེད་བ། དཔེར་ན་དེའི་དྲི་བ་བཏང་ན་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁྱེད་རང་ལན་མང་པོ་ཐེབས་ཀྱི་རེད། མང་པོ་ཤེས་ཀྱི་རེད། ཚན་རིག་པ་ཆགས་སྲིད་རེད་ཁྱེད་རང་། སྔོན་མ་ང་དེབ་ཅིག་ཀློག་མྱོང་། Is it very difficult to become a scientist? No, it's very easy ཟེར་འདུག་ག་འདྲས་རེད་ལབ་ཟེར། Oh, if it is raining, you just ask the question. ཆར་པ་འདི་ག་འདྲས་བབས་ཡོང་གི་ཡིན་ན། ཡང་མཚམས་རེ་ཆར་པ་མ་བབས་བྱས་ནས་སེར་བ་བབས་ཡོང་གི་འདུག་ཁོ་གཉིས་ཁྱད་པར་འདི་ག་འདྲས་འགྲོ་གི་འདི་དྲི་བ་དྲིས་ན་ཁྱོད་རང་ཚན་རིག་པའི་ལམ་ཁ་འགྲོ་གི་རེད་ཟེར་གི་འདུག་བ། དྲི་བ་དྲིས་དཔེ་གལ་ཆེན་པོ་རེད། དེ་འདྲས་ཀྱི་ཁྱད་པར་དེ་འདྲས་འདུག་བ། ད་ཡང་། ད་བོད་པ་ཡིན་ན་ཡང་ཆོས་ཕྱོགས་ཀྱི་དེ་ཡོད་པ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་པར་དང་གཅིག་གི་རྩ་ཆེན་པོ་དེ་འདྲས་ཡིན་ན་ཡང་རྩ་ཆེན་པོ་བརྩི་བྱེད་ག་བྱེད་ཀྱི་རེད་བ། དེ་ཡག་པོ་དེ་རེད་བ། ཕྱི་རྒྱལ་དེ་ཚོ་ཡིན་ན་ཡང་དཔེ་དེ་ཆོས་ཞེ་པོ་ཅིག་སྦྱངས་ཡིན་ཟེར་ནང་པ་ཡིན་ཟེར་ལབ་གསུང་ཆོས་ཀྱི་ནང་དུ་སྐྱབས་མགོན་རིན་པོ་ཆེའི་སྐུ་པར་ཡོད་ཀྱོག་དེ་འདྲས་རྐུབ་དྲངས་སོང་ན་འོག་ལ་བཏིང་བཞག་འདུག་ད་ཀླ་ཀློ། ངོ་མ་ང་ཚོ་ཆོས་མེད་ཀླ་ཀློ་ཟེར་དེ་འདྲས་ཅིག་ཡིན་ས་རེད་བསམ་པ་བསམ་བློ་འཁོར་ཡས་དེ་འདྲས་ཡོང་གི་འདུག་བ་བསམ་ཙང་དེ་འདྲས་ཁྱད་པར་འདུག་བ། བྱས་ཙང་ཡིན་གཅིག་མིན་གཅིག་ག་དུས་ཡིན་ན་དྲི་བ་དྲིས་ནས་བྱས་ཏེ་དཔེ་གལ་ཆེན་པོ་རེད། ད་སློབ་སྦྱོང་ད་ག་རང་རག་རག་པ་རེད། རྗེས་མ་དྲི་བ། ཧེ་ལོ། ཧེ་ལོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ། ད་དེ་རྩ་བའི་ད་ང་རང་ཚོ་ལས་འགན་འདྲ་བོ་ཆགས་ཀྱི་འདུག་ཡིན་ནའི། ད་ལྟ་གོ་སྐབས་བཟང་པོ་བྱས་དུས་ནས་དགེ་བཤེས་ལགས་ཞུ་བའི་སྐབས་ལ། ང་ཚོ་ད་དེང་དུས་ཀྱི་གཞོན་སྐྱེས་མང་པོ་ཞིག་ལ། བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་སྐྱོ་བོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ང་ཚོ་ཁ་ནས་བོད་འདི་རང་བཙན་གཙང་མ་ཡིན་ཞིག་ལབ་པ་ཙམ་མ་གཏོགས་ཨ་ནི་འགྲེལ་བཤད་རྒྱག་ཡ་ཤོར་བ། ད་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བཟུང་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་བྱས་ཨ་ནི་སྐུ་ཕྲེང་རིམ་བྱོན་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14་པ་ཆེན་པོ་བར་དུ་གི་ཨ་ནི། རྒྱལ་རབས་ལོ་རྒྱུས་སྙིང་བསྡུས་ཤིག་སྐར་མ་5་10་ནང་ལ་དགེ་བཤེས་ལགས། ད་ང་ཚོ་རྩ་བའི་ད་ང་རང་ཚོ་གི་ལས་འགན་རེད། ཡིན་ནའི་ང་རང་ཚོ་ག་རེ་ཟེར་ན། བོད་ཀྱི་རྒྱལ་རབས་ལ་དེབ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་ང་རང་ཚོ་གཞོན་སྐྱེས་དེ་ཚོ་བོད་ཡིག་ཀློག་དུས་ནས་ཡང་ཚིག་ཆེན་པོ་ཆེན་པོ་ཡོད་དུས་ནས་ཨ་ནི་མགོ་མ་ཚོས་པ་བྱས་ཤོག་གྲངས་གཅིག་གཉིས་ཤིག་ཀློག་དེ་གཡུག་བཞག་དེ་མགོ་མ་ཚོས་བཞག་བཞག་ཡ་དེ་ཨ་ནི་མང་པོ་བྱུང་གི་འདུག་ང་རང་ཡིན་ན་ད་ལྟའི་ལོ་རྒན་པ་ཅིག་ཡིན་དོན་དུ་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ཡག་པོ་ཤེས་ཀྱི་མེད། ད་རྩ་བའི་ད་ང་རང་ཚོ་ནུས་དུས་ང་རང་ཚོ་ཀློག་དགོས་རེད་བ། ཡིན་ནའི་ཀློག་དུས་ནས་ཡང་མགོ་མ་ཚོས་ན་བོད་ཡིག་ཡང་ཚིག་མཐོ་བོ་དེ་འདྲ་ཡོད་ན་ཡང་ཨ་ནི་ཀློག་ཡ་དེ་ཡང་ཉོབ་འགྲོ་ཡ་བྱས་ཨ་ནི་ལེ་ལོ་དབང་ལ་མགོ་མ་ཚོས་བྱས། དེ་བྱས་ནས་due to ignore ཨ་ནི་རྒྱལ་རབས་ལོ་རྒྱུས་ཤིག་སྙིང་བསྡུས་ཤིག་གསུང་རོགས་གནང་། རྒྱལ་རབས་ལོ་རྒྱུས་ཁ་སང་ཐུགས་རྗེ་ཆེ་གནང་། རྒྱལ་རབས་ལོ་རྒྱུས་སློབ་དཔོན་གྱིས་རྒྱས་ཤིང་རྒྱས་པ་གསུངས་ཚར་རེད་བ། རེད་བ། བྱས་ཙང་ངས་རྒྱལ་རབས་དུས་ཚོད་ཐུང་ཐུང་ནང་བཤད་ཁག་པོ་རེད་དེ། སྤྱིར་བཏང་ང་རང་གི་བསམ་ཚུལ་བརྗོད་རེད་བ། རྒྱལ་རབས་ལོ་རྒྱུས་དེ་ཚོ་དངོས་གནས་རྒྱལ་རབས་ལོ་རྒྱུས་མཁས་པ་ཡིན་ན་ལོ་རྒྱུས་ཀྱི་བྱུང་བ་ཆ་ཚང་ཀློག་ནས་ལོ་རྒྱུས་དེའི་ནང་ལ་ང་ཚོ་བོད་པའི་གི་ནོར་འཁྲུལ་ག་པར་བཏང་བཞག་ག་རེ་སྒང་ལ་ང་ཚོ་འཇོན་བཞག་མ་འོངས་པ་ལ་བྱེད་དགོས་ག་རེ་འདུག་ད་དེ་ཚོ་བློ་སྐྱེད་ལེན་ཡ་དེ་རྒྱལ་རབས་ཀྱི་སྦྱངས་པའི་གི་དགོས་པ་གཙོ་བོ་དེ་ཚོ་རེད། དེ་མ་གཏོགས་གི་སྲོང་བཙན་སྒམ་པོ་འདི་འདྲས་བྱུང་རེད། ཁོང་ལ་འདི་ཡོད་རེད། ནང་མི་འདི་ག་ཟེར་ཡོད་རེད། གཅིག་གཅིག་དཔོན་པོ་བྱུང་རེད་ཟེར་དུས་ཚོད་ད་དེབ་ནང་ཀློག་ཡས་ཡོད་རེད། ཆ་ཚང་ཁྱེད་རང་ཚོ་ཀློག་ཡས་གཅིག་པུ། དཔེར་ན་ཆ་བཞག་ན་ཞྭ་སྒབ་པ་གི་ཧིས་ཊོ་རི། བོད་ཡིག་དང་ཨིན་ཇི་གཉིས་ཀ་སྒང་ལ་དཔེ་དེ་རྒྱས་ཐག་ཆོད་ཡག་ཐག་ཆོད་ཞེ་དྲག་མཁྲེགས་པོ་ཞེ་དྲག་ཞེ་དྲག་མཁྲེགས་པོ་ཡོད་མ་རེད། འདི་ཀློག་ཆོག་ཆོག་འདུག་ཨ། ད་ང་ཚོ་དཔེ་མཛོད་ཁང་ནས་པར་རྒྱབ་ཆོག་ཅིག་བོད་ལ་བཞུགས་མཁན་དམུ་དགེ་བསམ་གཏན་རྒྱ་མཚོ་ཁོང་མཁས་པ་ཆེན་པོ་རེད། ཁོང་གིས་བྲིས་བཞག་རྒྱུ། Traditional Fields of Learnings ཅིག་ཡོད། དེ་ན་ཨིན་ཇི་དང་བོད་ཡིག་གཉིས་ཀ་དེབ་མཐུག་པོ་ཞེ་དྲག་ཡོད་མ་རེད། ཀྲབ་ཀྲབ་རེད། ཕྱེད་ཀ་ཨིན་ཇི་ཕྱེད་ཀ་དེ་བསྒྱུར་བཞག་རྒྱུ་བོད་ཡིག་འདི་བྱས་ནས་ཡོད་རེད། དེ་ཁྱེད་རང་ཚོ་གཟིགས་དང་། ཆ་ཚང་ཤེས་ཀྱི་རེད། ཨེ་ནས། དེང་སང་ཨོན་ལའིན་ད་ཁྱོད་ཚོ་ཞེ་པོ་འགྲོ་གི་རེད་བ། ཨོན་ལའིན་སྒང་ལ་Tibetan History ཀློག་དང་ག་ཚོད་ཀློག་ཀློག་ཡོད་རེད། ག་ཚོད་དགོས་དགོས། དུས་ཚོད་ད་ཁྱེད་རང་དང་དུ་དྲི་བ་དྲིས་ནས་དོ་སྣང་བྱེད་པ་ཡག་པོ་རེད། སྤྱིར་བཏང་ཤེས་དགོས་རེད་བ། སྤྱིར་བཏང་ཉེ་ཆར་ངས་འདི་ཡ་གཅིག་བཟོས་ཡིན། Tibetan Chronology ཟེར་ཅིག་དཔེ་མཛོད་ཁང་ལ་བཟོས་ནས། བོད་ཀྱི་བྱུང་རབས་ཀྱི་ལོ་ཚིགས་ཟེར་ཅིག་བཟོས་ནས། དུས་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 ལོ་གཞོན་པ་མང་པོ་ཅིག་རྒྱས་པོ་ཀློག་ཐུབ་མ་རེད། ལོ་འདི་ལ་འདི་བྱུང་རེད། ལོ་འདི་ལ་འདི་བྱུང་རེད་ཟེར་ཅིག་བཟོས་ནས། ཊི་ཝི་སྒང་ལ་བསྟན། དེབ་ཆུང་དེབ་ཤོག་གུ་ཁ་ཤས་ཡོད་ཅོག་ཅིག་བཟོས། ཁྱེད་རང་ཚོ་ཡར་ཕེབས་ན་ཁྱི་ཕི་རི་རེད། ཚང་མ་ཁྱི་ཆོག་ཆོག་རེད། འོ་དེ་འདྲས་བཟོ་རེད། ད་སྤྱིར་བཏང་མང་པོ་ཡོད་རེད། དོ་སྣང་བྱས་ན། འོ་དེ་ཚོ་ཏོག་ཙམ་དོ་སྣང་བྱེད་དང་། སྤྱིར་བཏང་ཁྱེད་རང་གསུང་ཡིན། ད་ལྟ་ནི་ང་ལ་ཁ་ཚ་དགོས་གཏུགས་གལ་ཆེ་ཤོས་དེ་རྒྱལ་རབས་ལོ་རྒྱུས་སྔ་མ་དེ་ཚོ་ཤེས་གལ་ཆེན་པོ་རེད་དེ། ད་ལྟ་གནས་སྐབས་ཐང་ཆེན་གྱིས་ལབ་སོང་། ད་ལྟའི་གནས་སྐབས་བོད་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད། བོད་ནང་ལ་བསྡད་མཁན་དེ་ཚོ་ལ་རྒྱ་མིས་གདུག་རྩུབ་ག་རེ་བྱེད་དགོས་རེད། དཀའ་ངལ་ག་ཚོད་སྤྲད་ཀྱི་ཡོད་རེད། རེད་བ། རེད་བ། ང་རང་ཚོ་སྐྱབས་བཅོལ་ནང་བསྡད་མཁན་གྱི་ད་ལོ་རྒྱུས་ཟེར་ན་ག་རེ་གནས་སྟངས་ག་འདྲས་ཆགས་བསྡད་ཡོད་རེད། ང་ཚོས་གཟབ་གཟབ་བྱེད་དགོས་ཁར་དུ་འདི་དོ་སྣང་བྱེད་ཡས་དོན་དག་ལ་ཁྱེད་རང་ཚོས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་བཏོན་བཞག་པ་རེད་བ། White Paper གི་རེ་སི་པོན་སི་རྒྱ་མིས་ཀྱི་སྐྱག་རྫུན་བཤད་ཆོག་ཆོག་དེ་ལ་ལན་འདེབས་བྱེད་ཆོག་དེ་ཕྱི་འབྲེལ་ལས་ཁུངས་ལ་འབྲེལ་བ་བྱེད་མཁན་ཡིན་ན། དེ་ངས་ཁ་ཤས་པས་ཁོང་ཕྱི་འབྲེལ་ལས་ཁུངས་ཀྱིས་ཡག་པོ་ཞེ་པོ་དེ་འདྲ་བཏོན་ཤག་དེ་ང་ཚོ་གཅིག་གཅིག་ལ་བཀྲམ་ཐུབ་མཁན་མེད་ཡིན་ན། དོ་སྣང་བྱེད་ཐུབ་མཁན་མེད་ཡིན་ན། ཨ་ནི་ཁོ་ཚོ་དྲ་རྒྱ་སྒང་ལ་ལྟ་ཡས་ཡོད་རེད། ཕྱི་འབྲེལ་ལས་ཁུངས་ཀྱི་དྲ་རྒྱ་སྒང་ལ་ཕེབས་དང་། དཔེ་ཡག་པོ་དེ་འདྲ་བཟོས་ཤག་རེད། དཀའ་ལས་བརྒྱབ་ནས་ཀློག་ཆོག་ཆོག་ད་ཟ་ཆོག་འཐུང་ཆོག་རེད། དཀའ་ལས་ཞེ་དྲག་བརྒྱབ་སྟེ་ཕར་འགྲོ་ཚུར་འགྲོ་དེབ་བཙལ་ཞེ་དྲག་བྱེད་དགོས་ཡོད་མ་རེད། འོ་དེ་ཚོ་ཐུགས་སྣང་གནང་དང་། ཨ་ནི་ཡ་ཉི་མ་ཁ་ཤས་ནང་ལ་ཡག་ཐག་ཆོད་ཆགས་རེད། རྒྱལ་རབས། དངོས་གནས་འདི་ངས་སྐྱག་རྫུན་མེད་ད། ང་ཚོ་དོ་སྣང་བྱེད་མ་བྱེད་རེད། དོ་སྣང་བྱས་ན་ཆུ་ཚོད་ཁ་ཤས་དོ་སྣང་བྱས་ན། ཨོ་འདི་ད་ངས་ཡག་ཐག་ཆོད་ཤེས་སོང་བ་ཟེར་དེ་ཆགས་ཀྱི་རེད་ད། ད་འདི་མ་ཤེས་དེ་ག་རེ་ཟེར་ན་ནམ་རྒྱུན་ནས་དོ་སྣང་བྱེད་ཀྱི་མེད་པ་རྟགས་རེད། ལགས་སོ། ཐུགས་རྗེ། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ངའི་མིང་ལ་བསྟན་འཛིན་བུ་ཁྲིད་ཡིན། ཨ་ནི་ང་ད་ལྟ་རང་ཁྲིམས་ཀྱི་སློབ་སྦྱོང་བྱས་ཚར་ཟིན། ང་རང་ཁྲིམས་ཞིབ་པ་ཅིག་ཆགས་བསྡད་ཡིན། ཨ་ནི་ང་ད་ང་ལ་དྲི་བ་དྲི་ཡ་གཉིས་ཡོད། དགེ་བཤེས་ལགས་རང་ལ། ཨ་ནི་དྲི་བ་དང་པོ་དེ་ངས་འདི་ཡིན། ད་ང་ཚོ་གི་ཀ་རི་ཡར་ད་ང་ཚོ་གཞོན་པ་ནང་ཚང་མ་སློབ་སྦྱོང་བྱས་བྱས་ནས་ང་ཚོ་ད་སློབ་སྦྱོང་བྱས་ཚར་བྱས་ནས་ང་ཚོ་ཀ་རི་ཡར་ལ་ཕོ་ཀ་སི་བྱས་སྐབས་ལ། མཚམས་མཚམས་ཨེ་འདྲ་ཆགས་ཀྱི་འདུག་གི། ད་ཀ་རི་ཡར་ཕོ་ཀ་སི་བྱས་དྲགས་ནས་སུ་རང་གི་ད་རུཊ་ཀོ་སི་དེ་ང་ཚོ་གི་བོད་ཀྱི་ཐོག་ལ་ག་ཡི་ཆབ་སྲིད་དང་འབྲེལ་བའི་ང་ཚོས་ག་ཡི་བྱེད་ཐུབ་ཀྱི་མི་འདུག་བ། འདི་ལ་ང་ཚོ་གཞོན་པ་རྣམ་པ་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ལབ་ནས་འདི་ང་ཚོ་ནེ་ཝི་གེཊ་འདི་ག་འདྲ་བྱེད་དགོས་རེད་ལབ་ནས་འདི་ལ་ཤོད་རོགས་གནང་ཞུ་ཡ་ཡིན། དྲི་བ་གཉིས་དེ་འདི་ཡིན། ད་ནང་མ་འོངས་པ་ད་ང་ཚོ་གཞོན་པ་རྣམ་པ་འདུག་ང་ཚོ་we are the future of the exiled, the refugees. ཨ་ནི་ད་མ་འོངས་པ་ང་ཚོ་ནང་ནས་གཞུག་མ་པོ་ལི་ཊི་ཤན་སླེབས་སྲིད་ཀྱི་རེད། གཞུག་མ་ང་ཚོ་གཞུག་མ་བཙན་བྱོལ་ནང་བསྡད་པའི་གཞུང་སི་ཊི་ཨེ་ནང་ལ་ང་ཚོ་གི་ལས་བྱེད་པ་ཡང་ཆགས་སྲིད་ཀྱི་རེད། ཨ་ནི་མ་འོངས་པ་གཞུག་མ་ཁོང་ཚོ་རང་བོད་དོན་ལ་གཅིག་པོ་མེད་ཅེས་ད་བོད་ཀྱི་ད་ག་ལ་ཡ་ཇར་ནལ་ལིསི་བོད་ཀྱི་དོན་ལ་ཤེས་མཁན་མི་གཅིག་ཡང་ཆགས་སྲིད་ཀྱི་རེད། ད་འདི་ཆགས་སྐབས་ལ་ཁོང་ཚོ་ཚང་མ་ལ་ལི་ཌར་ཤིབ་དེ་གལ་ཆེན་པོ་ཡོད་པ་ད་ངས་མཐོང་གི་འདུག་ཨ་ནི་ད་ཨེ་འདྲ་ལི་ཌར་ཤིབ་ཡོད་སྐབས་ལ་ད་དེ་འདྲའི་མི་ལ་ཅིག་ནུས་པ་ག་རེ་ག་རེ་དགོས་ར། ཁྱད་ཆོས་ག་རེ་ག་རེ་དགོས་ར་ལ་དེ་ཡང་ཐེངས་གཅིག་ཞུ་གནང་ཟིན་ནི་ང་དེ་ཡིན་ལ་དེ་ཞུ་ན། ད་དང་པོ་སོ་སོ་གི་ཀེ་རི་ཡར་སྒང་ལ་ཞེ་པོ་ཕོ་ཀ་སི་བྱས་འདུག་ཟེར་དེ། ཀེ་རི་ཡར་སྒང་ལ་ད་ཕོ་ཀ་སི་མ་བྱས་རང་བྱས་རེད་བ། གྲོད་ཁོག་སྐད་རྒྱག་དགོས་རེད་བ། ཨ་ལེ་དང་པོ་སྐད་ཆ་རྫིག་པོ་བཤད་པ་ལ་སོ་སོ་གྲོད་ཁོག་རྒྱག་ཡས་ཅིག་དགོས་རེད་བ། ད་མི་ཁ་ཤས་ཁ་ཤས་དཔེ་དེ་བློས་བཏང་བྱས་ནས་འགྲིག་འགྲོ་མཁན་དེ་འདྲས་ནི་ཁ་ཤས་ཡོད་ཀྱི་རེད་མ་གཏོགས། མང་ཤོས་ད་སོ་སོ་ནང་མི་གིས་དེ་ཤར་བཏང་ཡོང་གི་རེད། ཁྱོད་ལས་ཀ་ག་རེ་ཡོད་འདི་ལ་གླ་ཆ་ཡོད་པས་ཟེར་དྲིས་ཡོང་གི་རེད། རེད་བ། ཨ་ནི་སོ་སོ་ལ་མི་གྲོད་ཁོག་དེ་འཁྱེར་དེ་ཡོད་རེད། ཁག་པོ་རེད་བ། ཀེ་རི་ཡར་ད་ཕོ་ཀ་སི་བྱས་ན་འགྲིག་གི་རེད། རེད་བ། ཡིན་ན་ཀེ་རི་ཡར་དེ་ཐོག་ནས་ལས་ཀ་ཡག་པོ་བྱེད་ཐུབ་ཡོད་ཅིག་དེ་བོད་པ་འདི་བོད་པའི་བུ་མོ་འདི་འདྲས་འདི་འདྲས་ཅིག་གི་ཁྲིམས་ཀྱི་སྒང་ལ་དཔེ་ཡག་པོ་ཡོད་རེད་ད། འདི་འདྲས་འདི་འདྲས་ཅིག་ཨི་ཀོ་ནོ་མིག་སི་སྒང་ལ་དཔེ་ཡག་པོ་ཡོད་རེད་ད། འདི་འདྲས་འདི་འདྲས་ཅིག་པོ་ལི་ཊིག་སི་སྒང་ལ་ཡག་པོ་ཡོད་རེད་ཟེར་ན་བོད་པ་ད་ག་རང་ཡར་འཁྱག་ཚར། འདི་ཁྱོད་རང་གི་ཀེ་རི་ཡར་སྒང་ལ་ཕྱིན་པའི་གི་སྐྱོན་གང་ཡང་ཡོད་མ་རེད། ངས་ནེ་ཤི་ནལ་ཧའི་ཝེ་ལབ་གི་ཡོད། ནམ་རྒྱུན་ང་ཚོ་ལས་ཀ་ག་རེ་བྱས་ན་དམིགས་ས་གཙོ་བོ་དེ་ནེ་ཤི་ནལ་ཧའི་ཝེ་བཟོ་འདྲ་ཅིག་བོད་སྤྱི་པའི་དོན་དག་དང་སེམས་པ་བཟང་པོ་བྱེད་དུས་སུ་ནེ་ཤི་ནལ་ཧའི་ཝེ་བྱེད། ཨ་ནི་ཞར་དང་ཞོར་ལ་ཨ་མི་རི་ཀ་དེ་བ་ཡིན་ན་ལམ་ཀ་དཔེ་ཡག་པོ་ཡོད་རེད། དེའི་སྐབས་ལ་འགྲོ་གཅིག་འགྲོ་གི་རེད་ད། གང་འཚམ་ཅན་གྲོད་ཁོག་ལྟོགས་ནས་ཟུར་དེ་ཕར་ཕྱིན་ནས་ཡང་ཇ་འཐུང་ཁ་ལག་ཟ་དེ་བཟོ་འདྲ་ཕར་ཕྱོགས་ཚུར་ཕྱོགས་བྱེད་ཆོག་རེད་བ། ཡིན་ན་ཕོ་ཀ་སི་དེ། ཡ་རབས་སྤྱོད་བཟང་སྒང་ལ་ཕོ་ཀ་སི་བྱེད། ལས་ཀ་ག་རེ་བྱེད་ཀྱི་ན་མ་བུན་འཁྲབ་ཡས་དང་མགོ་བདེ་དྲན་འཕྲུལ་བྱེད་ཡས་དང་དེ་དེང་སང་གི་བྱེད་སྟངས་སྒང་ལ་ཕྱིན་ན། གང་འཚམ་ཅན་ནས་ཁྱོད་རང་མྱང་གི་རེད། ད་དེ་འདྲས་བྱས་ནས་ཞེ་པོ་ཅིག་འགྲོ་ས་ཡོད་ན་ད་ཡག་པོ་རེད། དེ་འགྲོ་ས་རག་གི་མ་རེད། གང་འཚམ་ཅན་ནས་མྱང་ཡོང་གི་རེད། དེ་བོད་པའི་གི་ཡ་རབས་སྤྱོད་བཟང་དེ་ཁྱི་ད་ཡ་རབས་སྤྱོད་བཟང་ཟེར་དུས་ད་ཉིན་གྱི་གོང་དུ་ཞུ་བ་ནང་བཞིན་ཁ་གྲག་མ་ནུས་གི་གཉོམ་ཆུང་། མགོ་གཅིག་པུ་གཉོམ་ཆུང་བྱས་གཞན་དག་གཉོམ་ཆུང་མེད་པ་བྱས། དེ་འདྲས་མ་ཡིན་པ་བྱས་རེད་བ། ཕོད་པ་གསུམ་ཟེར་འདུག་བ། བསམ་ཕོད་པ། བཤད་ཕོད་པ། བྱེད་ཕོད་པ་ཟེར་འདུག་བ། འོ་དེ་བྱེད་དུས་ཡ་རབས་སྤྱོད་བཟང་དང་བྱམས་སྙིང་རྗེ་དང་དྲང་ཚུགས་འདི་ཚོ་ཡོད་པའི་ཐོག་ནས་བློ་ཁོག་ཆེ་སྲིད་ཟེར་དགོས་རེད། བྱམས་སྙིང་རྗེ་དང་ཡ་རབས་སྤྱོད་བཟང་ཟེར་དེ་བློ་ཁོག་མེད་མཁན་མི་གིས་བྱེད་མ་རེད་ད། འཚེ་མེད་ཞི་བའི་ལམ་ཟེར་དེ་བློ་ཁོག་ཡོད་མཁན་མི་གིས་བྱེད་རེད་བ། དངོས་གནས་བྱས་ན། མེ་མདའ་འཁྱེར་ནས་མི་བསད་ཡིན་ན་བློ་ཁོག་དགོས་ཡ་མི་འདུག་བ། ལྷག་པར་དུ་དེང་སང་བེ་ལི་སི་ཊིག་མི་སའིལ་ཁ་སང་ཨི་རན་ལ་ཨ་མི་རི་ཀས་བརྒྱབ་སོང་བ། ཨི་རན་གྱི་ས་ཆ་ཁོ་རང་ལ་ཕྱིན་མེད་ཟེར་གྱི་འདུག་བ། ཐག་རིང་པོ་བསྡད་ནས། དེ་བློ་ཁོག་དགོས་ཡ་མི་འདུག་བ། མེ་ཤིན་གྱི་སྒྲིག་གཞི་ནས་ཞུ་ཡས། བློ་ཁོག་ཟེར་དུས་ད་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། གྲི་དང་མེ་མདའ་ག་གེ་མེད་པ་བྱས་ནས་དྲང་པོའི་ཐོག་ལ་འགྲོ་ཐུབ་མཁན་དེ་ཚོ་བློ་ཁོག་ཡོད་མཁན་འདི་རེད་བ། འོ་འདི་བྱེད་དུས་སྤྱིར་བཏང་ཡང་དཔེ་དེ་འཇོན་ཐང་ཡོད་མཁན། བཤད་ས་ལ་བཤད་ཐུབ་མཁན། ཡང་མ་རབས་དེ་མེད་མཁན། འདི་བྱས་ན་ག་ལེ་ག་ལེ་མི་གིས་ཡིན་ན་ཆ་འཇོག་བྱེད་ཡོང་གི་རེད་བ། ཁྱོད་རང་ག་རེ་བྱེད་ཀྱི་ཡིན་ན་ཅིག་ད་ལི་ཌར་ཟེར་ན་ད་ག་རང་རེད། ལི་ཌར་ཟེར་ན་ཁོ་འགོ་ཁྲིད་མཁན་ཟེར་དུས་མི་འགོ་ཁྲིད་པ་ལ་དང་པོ་སོ་སོ་འགོ་ཁྲིད་དགོས། In order to lead others, you should know how to lead yourself. That means you should not be going in the wrong way. རེད་བ། སོ་སོ་གི་བྱེད་སྟངས་དེ་ཏག་ཏག་ཡོད་ན་དེ་ལ་བརྟེན་ནས། དཔེར་ན་ཁ་ཤས་དཔེར་ན་སྤུ་གུ་ཆུང་ཆུང་དེ་ཚོ་དཔེ་བལྟས་དང་། སྤུ་གུ་ཆུང་ཆུང་མང་པོ་ནང་ནས་ཁ་ཤས་ཀྱིས་སྤུ་གུ་ཚང་མ་ས་ལ་འཛུལ་ནས་གཅིག་ཐུག་ཐུག་ཟེར་བྱས་བྱས་ཏེ་རྒྱག་རེས་རེ་རྒྱབ་ངུས་བྱས་དེ་ངས་ཅིག་འདུག་བ། སྤུ་གུ་ཁ་ཤས་ཀྱིས་གཞན་དག་མཉམ་དུ་ཞེ་དྲག་མ་འགྲོ་བྱས་ནས་ཁོ་རང་ཁོ་རང་ཟུར་དེ་བསྡད་ནས་གཅིག་བཟོ་བསྡད་ཀྱི་འདུག་བ། སྤུ་གུ་མང་ཆེ་ཐ་མ་ཁོའི་རྩ་ལ་འཁོར་ཡོང་གི་རེད། དེ་ནང་བཞིན་ང་ཚོ་མི་ཡིན་ན་ཡང་ད་ག་རང་རེད་ད། ཁྱེད་རང་ཚོ་ཁྱེད་རང་གི་ལས་ཀ་ག་རེ་ཡིན་ན་འདི་ཕོ་ཀ་སི་བྱས་ན་ཁྱེད་རང་ཡག་པོ་འཇོན་པོ་བྱས་འདུག་མི་ཚང་མ་ཁྱེད་རང་སྐད་བཏང་མ་ལ་ཁྱེད་རང་རྩ་ཡོང་གི་རེད། དཔེར་ན་ངའི་རྩ་ལ་སླེབས་འདུག་བ་ཁྱོད་ཚོ་དེ་རིང་། ཁ་སང་ད་ག་ནང་བཞིན་གཏམ་བཤད་བྱེད་མཁན་གཞན་དག་མང་པོ་འདུག་འདི་ཚོ་རྩ་ཁྱེད་རང་སླེབས་འདུག་བ། དེ་ག་ད་ང་ཚོ་ད་ཁོང་ཚོ་གཏམ་བཤད་བྱེད་མཁན་དང་ང་ཚོ་ས་རུ་ཞེ་པོ་ཡིན་ད་ཟེར་གོ་མ་རེད་དེ། གང་ལྟར་ལོ་དང་དཀའ་ལས་རྒྱབ་ཡས་དང་དེ་ཏེས་བྱས་ཡོད་རེད། ཏེས་བྱས་པ་དེ་ལ་བརྟེན་ནས་དེ་ཡོང་གི་འདུག་བ། ཨའིན་སི་ཊན་ཟེར་མཁན་དེ་སྐད་གྲགས་ཆེན་པོ་ཞེ་པོ་རེད་བ། ཨའིན་སི་ཊན་གོ་མྱོང་རེད་བ། ཁོ་རང་གིས་ག་རེ་ལབ་རེད་ཟེར་ན། ངས་དཔེ་དེ་འབད་བརྩོན་ཆུང་ཆུང་ཅིག་བརྗོད་གཞི་ཆུང་ཆུང་བརྗོད་གཞི་གཅིག་གི་སྒང་ལ་འབད་བརྩོན་ཆུང་ཆུང་ཅིག་མུ་མཐུད་ནས་བྱས་པ་དེ་གི་འབྲས་བུ་ལ། དེང་སང་མི་ཚོ་གིས་ང་ལྷ་ནང་བཞིན་བརྩི་གི་འདུག་ཟེར་ལབ་འདུག་བ། དེ་ཚོ་དཔེ་སྐད་ཆ་ནུས་ཤུགས་ཆེན་པོ་རེད། བྱས་ཙང་། སབ་ཇེག་ག་རེ་ཡིན་ན་གཅིག་གི་སྒང་ལ་དུས་ཚོད་ཐུང་ཐུང་ཅིག་བཏང་ནས་དཀའ་ལས་ཏོག་ཙམ་བརྒྱབ་ན་ཡང་། You will excel. ཁྱེད་རང་ཡར་སླེབས་ཡོང་གི་རེད། ད་ཐེ་ཚོམ་མེད་པ། ད་འདི་ངས་དཔེ་དེ་100%ལབ་ཐུབ། ཁྱེད་རང་བརྟག་དཔྱད་བྱེད་དང་། ད་ཡིན་ལ་མིན་ལ་བྱས། དཔེ་ཕ་རི་ལྕི་བ་མེད། ཚུ་རི་སླེ་པོ་མེད། སླེ་པོའི་སླེ་ཐག་ཆད་ཟེར་བྱ་བ། དེ་ཚོ་རུ་བྱས་བསྡད་བསྡད་ན་རེད་བ། གང་བ་གང་ལ་ལེགས་མ་རེད་བ། ད་མི་ལ་ཕར་སྐུ་མཁྱེན་ཟེར་འགྲོ་དགོས་རེད། ད་ག་དུས་ཡིན་ན། ང་ཚོས་འདི་བྱས་ཡིན་པས། ང་ཚོ་ལུང་པ་འདི། ང་ཚོ་མི་རིགས་འདི་འདི་འདྲ་བྱས་ཡིན་པས། དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་འཛམ་བུ་གླིང་གི་མི་ཚང་མ་འཚང་ཁ་བརྒྱབ་ནས་ཡོང་གི་འདུག་བ། སྐྱབས་བཅོལ་རེད་བ། གུས་ཞབས་ག་ཚད་བྱེད་ཀྱི་འདུག་དེ་ག་ནང་བཞིན་ང་ཚོའི་མི་བོད་པའི་སྤྱི་ཚོགས་ནང་ནས་དངོས་གནས་ཤེས་ཡོན་དང་འཇོན་ཐང་ཡོད་མཁན་ཅིག་ཡིན་ན་མི་ཚང་མ་ཚུར་འདུས་ཡོང་གི་འདུག་བ། དེ་རེད། དབང་སྒྱུར་བྱེད་ཡོང་དེ་ནས་གྲོགས་པོ་ཆགས་ས་རེད། ཁོ་ཚོ་ལ་རྒྱབ་སྐྱོར་བྱེད། ག་རེ་ཡིན་ན་རོགས་པ་བྱེད་རོགས་ལབ་ན་ལམ་སང་བྱེད་ཀྱི་རེད་བ། དེ་འདྲས་མེད་པ་བྱས་སོ་སོ་སློབ་སྦྱོང་གཅིག་ག་མེད་པ་བྱས་ནས་བ་བུ་ཇི་དང་བ་བུ་ཇི་ཟེར་འགྲོ་བསྡད་ན་ཁུངས་འཁྱོལ་ཡོད་མ་རེད། གཟབ་གཟབ་བྱེད་དགོས་རེད་བ། སོ་སོ་ཏག་ཏག་ཧྲ་ཐག་ཐག་ཅིག་གཙང་སྦྲ་འཕྲོད་བསྟེན་ཡིན་ན་ཧྲ་ཐག་ཐག་ཅིག་ལྟར་སོ་དོད་པོ་བྱེད་དགོས་རེད། ལས་ཀ་ཡིན་ན་འཇོན་ཐང་ལས་ཀ་ཅིག་བྱེད་པའི་སྐབས་ལ་དཔེ་དེ་ཤོར་བཞག་པ་འདྲ་བོ་བྱེད་དགོས་རེད། རེད་བ། ཨ་ནི་ལས་ཀ་བྱེད་མ་ཐུབ་མཁན་ཅིག་རྩ་ནས་མ་ཐུབ་མཁན་ཅིག་ཡིན་ན་འཇོན་ཐང་པ་རེ་ཐོན་རྒྱུ་ཡོད་མ་རེད། ང་ལ་དེབ་ཅིག་ཡོད། Learn to say no ཟེར་ཅིག་ངས་ཡོང་ས་མ་རེད་ཟེར་ལབ་ཡས་སྦྱང་དགོས་རེད། འདི་ཡང་མི་ཁ་ཤས་སྙིང་རྗེ་བློ་ཁོག་ཆུང་དྲགས་ཡིན་ན་ག་རེ་ཡིན་ན། ད་ངས་ད་ཡོང་གི་མ་རེད། ད་ཡིན་ན་ངས་ལྟ་དགོས། What do you mean by ལྟ་དགོས། ཁྱོད་རང་མྱང་ཡས་དེ་འགོ་བཙུགས་ཚར་རེད་ད། ད་ང་ལོ་ཆེན་པོ་སླེབས་ཚར་བ། ངས་འདི་ཚོ་ཚང་མ་མྱངས་ཚར་རེད། བྱེད་དུས་ད་སོ་སོའི་དངོས་གནས་ཡོང་ས་མ་རེད་སོང་ནས་པེ་ཤག་སྤྲད་ཀྱི་ཡོད་ན། པེ་ཤག་མང་པོ་སྤྲད་ཀྱི་ཡོད་ན། རེད་བ། དེ་འདྲས་ང་ལ་བྱུང་། པྲོ་ཇེཀ་དེ་འདྲ་ནི་ཁྱོད་ཅིག་བྱས་དང་ངས་དཔེ་ཌོ་ལར་ག་ཚད་མང་པོ་སྤྲད་དགོས་ཟེར་མང་པོ་བྱུང་། ཨ་ནི་ཌེཌ་ལའིན་དེ་འདྲས་ཅིག་ལ་ཚར་དགོས་རེད་དེ་འདྲས་ཟེར་མཁན་དེ་འདྲས་བྱུང་མྱོང་ང་ལ། ངས་བསམ་བློ་ཡག་པོ་བཏང་ལ་ཡིན། Before the deadline comes, I will be a dead person. So thank you, I don't need this, I can't do ཟེར་གཡུག་བཞག་མང་པོ་འདྲ། ད་ངས་ད་ག་འབོར་ཤོག་བཤད་མེད་ད། གཡོག་པོ་ཆགས་རེད་མི་གི། བྱས་ཙང་བྱེད་ཐུབ་ས་མི་འདུག་ན་ཡ་རབས་ཐོག་ནས་དགོངས་དག་ང་དེ་འདི་བྱེད་ཐུབ་ན་དེ་ཡག་པོ་འདུག་དེ་ངས་རྩ་བ་ཉིད་ནས་བྱེད་ཐུབ་ས་མ་རེད། རྩ་ནས་ཁས་ལེན་རྒྱུ་ཡོད་མ་རེད། ད་དོན་དག་མེད་པ་གཡོག་པོ་རྒྱུག་ན་ཕན་ཐོགས་ཡོད་མ་རེད། ལྷག་པར་དུ་དངུལ་དང་ཅི་ཏོག་ཙམ་རག་གི་འདུག་བསམ་ནས་དེ་བྱས་ན་ཡང་སོ་སོ་མི་འཇོན་པ་བྱེད་བྱེད་ཐུབ་པ་བྱེད་དངུལ་ལྟ་སོ་ཡོད་ན་ད་ཕུན་སུམ་ཚོགས་པ་རེད་བ། ཡག་པོ་བྱེད་དགོས་རེད་བ། བྱས་ཙང་མང་པོ་ཁས་ལེན་རྒྱུ་ཡོད་མ་རེད། སྤྱིར་བཏང་ནས་གཅིག་བྱས་པ་དེ་ཡག་པོ་ཅིག་བྱས་དེ་ཡག་པོ་བྱས་སོང་ཟེར་ཅིག་འདི་དགོས་རེད། རེད་བ། བརྩམས་ནས་མཐར་མ་ཕྱིན་ན་བྱ་བ་ངན་ཟེར་ལབ་རེད། ལས་ཀ་ཅིག་བརྩམས་མཐར་མ་ཕྱིན་བཞག་བཞག་ན་ཨ་ནི་བྱ་བ་དེ་ཡག་པོ་མ་རེད་ཟེར་ངན་པ་རེད་ཟེར་བ་རེད། གཅིག་འགོ་བཙུགས་ཚར་སོང་ན་དེ་ནི་དམ་པ་མང་པོ་ཁས་འཆེ་མི་བྱེད་ལ། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བརྐོས་པ་ཇི་བཞིན་དུ། ཕྱིས་ཡང་གཞན་དུ་འགྱུར་བ་ག་ལ་སྲིད་ཟེར་གྱི་འདུག་བ། ངོ་བྱས་ཙང་ཡག་ག་རིགས་འདི་ཚོ་ཡིན་ན་རྡོ་ལ་རི་མོ་བྲིས་པ་ནང་བཞིན་དགོས་རེད། རྡོ་ཆག་ན་རི་མོ་བསྡད་བསྡད་ཀྱི་རེད། སྡུག་ག་དེ་ཚོ་ཡིན་ན་ཆུ་ནང་ལ་རི་མོ་བྲིས་པ་ནང་བཞིན་བྱས་ལབ་རེད། ཆུ་ནང་ད་ལྟ་རི་མོ་བྲིས་ན་ད་ལྟ་ཡལ་འགྲོ་གི་འདུག་བ། འོ་དེ་ནང་བཞིན་སྡུག་ག་དེ་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲ་ཡིན་ན་ང་རྒྱལ་ལངས་སོང་ན་ལམ་སང་དེ་རྗེས་ལ་གཡུག་གཡུག་ཞིག་དགོས་རེད། དེ་གང་ཡང་བསྐྱར་བསམ་བློ་བཏང་རྒྱུ་ཡོད་མ་རེད། ད་དེ་འདྲ་ཡོང་གི་རེད་པ། དེ་འདྲ་སྦྱང་དགོས་རེད་ད། རེད་བ། དེ་འདྲ་མང་པོ་སྦྱངས་ཡོད་རེད་ད། ད་དྲི་བ་རྗེས་མ། ཧེ་ལོ། བཀྲ་ཤིས་བདེ་ལེགས་རྒན་ལགས་དགེ་བཤེས་ལགས་ལ། ང་ཡི་དྲི་བ་དེ་ག་རེ་ཡིན་ལབ་ན་ད། ང་ཚོ་ད་ལྟ་འཐབ་རྩོད་ཀྱི་ཆ་ནས་རྣམ་པ་མང་པོ་འདུག་ཨ་ཡ། ཡིན་ནའི་ང་གིས་soft power་ལབ་དེ་གལ་ཆེན་པོ་མཐོང་གི་འདུག་ར། ཨོ་ཐུགས་རྗེ་ཆེ། ང་རྒྱབ་སྐྱོར་བྱེད་རོགས་ཁྱེད་རང་། Soft power་འདི་ལབ་ན་ང་ཚོ་ད་སྒྱུ་རྩལ་དང་རྩོམ་རིག་གི་ཐོག་ནས་མིན་ཏེ་ནུས་པ་སྤུངས་སྟངས་ཤོད་མ་རེད། འོན་ཏེ་ག་འདྲས་སྤུངས་ན་དེ་སྤུངས་ལམ་གྱི་ཐབས་ལམ་དང་ནི་ག་འདྲས་བྱུང་རེད་སོང་། ད་soft power་ཞུ་ཡོད་ར། ང་ཚོ་soft power་གི་ད་ང་ཚོ་ལབ་ན་སྒྱུ་རྩལ་དང་རྩོམ་རིག་གི་ཐོག་ནས་མིན་ཏེ་ནུས་པ་སྤུངས་སྟངས་ཤོད་མ་རེད། འོན་ཏེ་ག་འདྲས་བྱུང་རེད་སོང་། སྒྱུ་རྩལ་ཟེར་བས། རྩོམ་རིག་སྒྱུ་རྩལ་ད་དེ་ཚོ་ཚང་མ་རེད། དཔེར་ན་སྒྱུ་རྩལ་ཡིན་ན་སྒྱུ་རྩལ་62ཟེར་སྐད་ཆ་བཤད་དགོས་རེད། དེ་62དེ་གང་ཞིག་དེ་ད་ལྟ་ང་ཚོ་ལ་མང་ཐག་ཆོད་འདུག་བ། དཔེར་ན་ཁ་ལག་བཟོ་ཡའི་སྒྱུ་རྩལ། ཁ་ལག་བཟོ་ཡའི་སྒྱུ་རྩལ་དེ། ང་ཨོ་སི་ཀྲེ་ལི་ཡ་འགྲོ་དུས་སྤྱིར་བཏང་ནས་ཁ་ལག་བཟོ་ཡའི་སྤྱིར་བཏང་ནས་དེ་art་མང་པོ་ཡོད་རེད་བ། རི་མོ་བྲིས་དེ་འདྲས། Modern art་ཡིན་ཟེར་ནས་སྣག་ཚ་ཤོག་གུ་གཅིག་སྒང་ལ་སྣག་ཚ་གཅིག་གཏོར། ཨེ་ནས་དེ་དཔེ་དེ་དེ་གཏོར། ཨེ་མཚམས་རེ་ང་ཚོ་འདི་བྱེད་ཀྱི་ཡོད་སློབ་གྲྭ་དེ་དུས། སྣག་ཚ་གཅིག་སྐུད་པ་གཅིག་སྣག་ཚ་ལ་འཕངས། ཤོག་གུ་གཉིས་བར་དུ་བཅུག་འདུག་འཐེན་ནས་modern art་ཡིན་ཟེར། Modern art་དེ་འདྲ་བོ་ར་ཞིག་འདུག་བ། ངས་དེ་modern art་དེ་ཆོས་གཅིག་ག་མི་འདུག་ཟེར་གྱི་ཡོད། ཡིན་ན་མཇུག་མ་ཁ་ལག་གི་art་ཅིག་འདུག་བ། ངས་དེ་ཡག་པོ་ཞེ་པོ་རེད་ཤག་བསམ་གྱི་འདུག་ཁ་ལག་ལ་མ་དགའ་མཁན་གཅིག་ག་མི་འདུག་བ། ལྷག་པར་དུ་ང་ད་ལྟ་ཨོ་སི་ཀྲེ་ལི་ཡ་འགྲོ་དུས་ངོ་ཤེས་པ་ཅིག་གིས་ཁོ་རང་གི་དཔེ་དེ་བོད་པའི་གི་དེ་ཁ་ལག་ཟ་ཁང་ཅིག་བཙུགས་ཡོད། དེ་ཐག་རིང་པོ་རེད་ཤག་ངས་གཏམ་བཤད་བྱེད་ས་དེ་ནས་ཡོང་རོགས་བྱེད་ས་ངས་རྐང་བཙུགས་ནས་ཕྱིན། དེ་གནད་འགག་ཆེན་པོ་རེད་ཤག་ཟ་ཁང་དེ་ཚོའི་ནང་ལོགས་ལ་སུ་ཡིན་ན་ཡོང་གི་འདུག་བ། ཆོས་ལུགས་སྐད་ཆ་མི་འདུག་བ་དེ་ལ། ཁ་ཡོད་ཚད་ཡོང་གི་འདུག་ཨོ། ཡང་ནང་པའི་དགོན་པ་འདྲ་ཅིག་ཡིན་ན་ཚང་མ་ཡོང་གི་མ་རེད་བ། ནང་པ་དང་ཨ་ནི་ཏོག་ཙམ་སེམས་གུ་ཡངས་པོ་དང་དེ་འདྲའི་ཁ་ཤས་ཁ་ཤས་མ་གཏོགས་ཡོང་གི་མ་རེད་བ། ཆོས་ལུགས་གཞན་དག་ཡོང་གི་མ་རེད་བ། ཁ་ལག་ཚང་མ་ཡོང་གི་འདུག་བ། ཨ་ནི་ཁ་ལག་ཞིམ་པོ་དེ་ཚོ་དེ་ཡིན་ལ་བོད་པའི་དར་ཆ་དེ་ཚོ་འགའ་བོད་པའི་ཁྱབ་བསྒྲགས་དེ་ཚོ་སྦྱར། དེ་ཚོ་ཐབས་ལམ་རེད་ཤག་ད་འདི་དཔེ་མཚོན་གཅིག་རེད། དེ་དང་དེ་ལ་སོགས་པ་དཔེ་མཚོན་མང་པོ་བྱས་ཡོང་གི་རེད་བ། ད་ད་ག་ནང་བཤད་པ་འདི་དང་དུ་སྒྱུ་རྩལ་གཅིག་རོལ་ཆ་འདྲ་མི་འདྲ་བཏང་ཡས་དེ་ཚོ། རོལ་ཆ་གཅིག་རང་གཅིག་སྦྱངས་མ་བསྡད་བྱས་ནས་གསར་པ་དེ་འདྲ་སྦྱངས་ནས་གཞན་དག་རྩ་ནས། རེད་བ། དཔེར་ན་ང་ཚོའི་བོད་ཀྱི་རོལ་ཆ་མང་པོ་ཞེ་པོ་ཅིག་སྔོན་མ་རྒྱ་གར་ནས་སྦྱངས་ཡོད་རེད་བ། དཔེར་ན་ཏམ་བུ་ར་ཟེར་དུས་རྒྱ་གར་ནས་སྦྱངས་ཡོད་རེད་བ། ལྷ་མོ་དབྱངས་ཅན་མས་འཁྱེར་བསྡད་དུས་ཚོ། དེ་འདི་ག་རང་དེང་སང་སྦྱང་ཡས་ཡོད་རེད། དེང་སང་སྦྱང་གི་མི་འདུག་བ། དེ་ཚོ་རིགས་དེ་སྦྱང་བྱེད་ཀྱི་ཡིན་ན། ཨ་ནི་ཁོ་ཅིག་གང་ཅི་འདི་འདྲས་ཅིག་སྦྱངས་ནས་དེ་འདྲས་ཅིག་གང་མཁས་པ་སླེབས་སོང་ན་ད་ཁྱོད་རང་ལ་དེ་པི་ལེ་ཊི་ཕོམ་རག་ཚར་རེད། ད་སྡིངས་ཆ་རག་ཚར་རེད། སྡིངས་ཆ་དེ་རག་པའི་སྐབས་ལ་ཨ་ནི་ཁྱོད་རང་ཡག་པོ་ཞེ་པོ་ཅིག་ག་རེ་ཡིན་ན་བོད་པའི་དོན་དག་བཤད་ཡས་ཡོད་རེད་བ། ངའི་སྤུན་ཀྱག་ཅིག་ཡོད་ཁོ། ཁོ་ནང་ཆོས་སྦྱངས་རེད་སྔོན་མ། ནང་ཆོས་རྒྱུན་རིང་པོ་སྦྱངས། དེ་འདྲ་ཉི་མ་གཅིག་ངའི་རྩ་ལ་ཡོང་ནས་ཁོས། ག་རེ་ཡིན་ན་ངས་དེ། མུན་ཝོག་ཟེར་ཞིག་འདུག་བ། གཞས་འཁྲབ་ཡས་དེ། 16བརྒྱབ་ནས་འཁྲབ་ཡས་ཞིག་འདུག་བ། ངས་དེ་མུན་ཝོག་ཟེར་གི་འདུག་དེ། དེ་འཁྲབ་གི་ཡོད་ཟེར། ཁྱོད་རའི་མགོ་འདྲ་བོ་ལ་ཡིན། ཁྱོད་དཔེ་ཆ་སྦྱང་ག་འགྲོ་ནས་གཞས་འཁྲབ་ཡས་ཟེར་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད་ལ་ཡིན། དང་པོ་དེ་འདྲས་ལ་ཡིན། མ་རེད་མ་རེད། ངས་ཨ་ཞང་ལ་ཨོ་ཙི་འཁྲབ་གི་ཡོད་ད་ཅིག་ཅིག་བལྟས་ད་ལབ་སོང་། ཨ་ནི་ཅིག་འཁྲབ་ད་ཟེར་ལ་ཡིན། ཁོ་དཔེ་ཡག་པོ་འཁྲབ་གི་འདུག་དེ་ནས་ཁོ་ལ་ད་འགྲིག་ཤག་ལ་ཡིན། ད་ཁྱོད་འདི་པི་ལེ་ཊི་ཕོམ་དུ་བེད་སྤྱོད་བཏང་ཟེར། རེད་བ། ང་འདི་ད་ག་ཞོར་ལ་སྦྱང་ཡིན་མ་གཏོགས་ངས་གཙོ་བོ་ནང་ཆོས་སྦྱང་གི་ཡོད་ཟེར། ཨ་ནི་པི་ལེ་ཊི་ཕོམ་རག་རེད་བ། ཡག་པོ་ཞེ་པོ་ཅིག་འོ་དེ་འདྲས་བཟོ་འདྲ་པོ་མང་པོ་བྱས་ཡོད་རེད། པི་ལེ་ཊི་ཕོམ་ག་རེ་རག་སོང་ན་དེ་ཡག་ས་ཅིག་ལ་བེད་སྤྱོད་བཏང་། ཁོ་རང་རང་ཞེ་པོ་ཅིག་ཡིན་ཟེར་ཡོད་ན་མེད་ན་གང་ཤེས་ཏེ་དེ་པི་ལེ་ཊི་ཕོམ་བེད་སྤྱོད་བཏང་དེ་བྱས་ཡོད་རེད། ད་དེ་ཨར་ཊི་འདྲ་མི་འདྲ་ད་དཔེ་དེ་མི་གི་བསམ་བློ་ཅིག་བཏང་ནས་ཅིག་བྱས་ན་ག་རེ་ཡིན་ན་བྱས་འདུག་བ། སྙིང་རྗེ་པོ་དེ་འདྲས་བཟོས་ནས་འོ་དེ་ཚོ་བྱས་དགོས་རེད། ཨ་ནི་གཅིག་རང་གཅིག་ང་ཚོ་གཅིག་རང་གཅིག་ལ་མགོ་འཐོམ་སྡོད་ཀྱི་མི་འདུག་བོད་པ་ཚང་མ་གཅིག་པ་འདྲ་བོ་རྐྱང་རྐྱང་བྱས་བསྡད་ཀྱི་འདུག་བ། སོ་ཊར་བཙུགས་ན་སོ་ཊར་རྐྱང་རྐྱང་བཙུགས་ནས་མི་ཚེ་སྐྱེལ་རེད། གྲུམ་ཙེ་འཐག་ནས་གྲུམ་ཙེ་རྐྱང་རྐྱང་འཐག་ནས་མི་ཚེ་སྐྱེལ་རེད་བ། དེ་འདྲ་སོ་དེ་འདྲ་མ་ཡིན་པ་ཏོག་ཙམ་ཅིག་ཌའི་ཝར་སི་ཕི་ཀེ་ཤན། ད་དེང་སང་ཏོག་ཙམ་ཡར་རྒྱས་འགྲོ་གི་འདུག་བ། རིག་པ་བསྒྲིམས་ནས་དེ་འདྲ་བྱས་ཡོང་གི་རེད་བ། ལགས་རེད།